ཐོག་མ་དེ་ལ་རྣམ་པ་གསུམ་ད་ང་ཚོ་དེ་ལ་ཡུ་ཊུབ་ནང་དུ་དེ་ན་དྲི་བ་དྲིས་ལན་ནང་ལ་ནི་འདུག་སེ་ཕེབས་པ་དེ་ཐུགས་རྗེ་གནང་ཟེར་ལབ་ཡིན་རོ། ད་འདུག་སེ་ངོ་སྤྲོད་འདུག་སེ་མདོར་བསྡུས་རུ་ཞུས་ན་ནི་ད་ལྟ་རྒན་ཀརྨ་ལགས་ཀྱིས་ངོ་སྤྲོད་འདུག་སེ་གནང་ནས་སོ་སོ་སོ། ད་ང་མང་ཆེ་ནི་འདུག་སེ་ཧ་གོ་དེ་ནི་ད་ཊི་ཨེན་ཨེས་ཨེཕ་ཐོག་མར་འགོ་བཙུགས་དང་ཊི་བེཊ་ནེ་ཤ་ནལ་ཕུཊ་བོལ་ཊིམ་དེ་ཚོ་འགོ་བཙུགས་པའི་སྐབས་ནས་ཡ་ད་མེམ་བར་ཆགས་བསྡད་ཡོད་རེད། ད་ལོ་20་རྩ་གྲངས་ནང་ལ་ཡ་ག་དུས་ནས་ད་བོད་སྤྱི་ཚོགས་ནང་རྐང་རྩེད་སྤོ་ལོའི་གི་ད་ཐད་ལ་ཡ་ད་ས་གནས་ཁག་གི་ནང་འདི་ཡང་འདི་ཆ་ལ་བ་ཊི་ཨེན་ཨེས་ཨེཕ་ཨིན་ཊར་ནེ་ཤ་ནལ་ཀོ་ཨོར་ཌི་ནེ་ཊར་ཆགས་བསྡད་ཡོད་རེད། ཨ་ནི་དེ་ཨ་ཕ་གི་ཨེཌ་ཝའི་ཟར་བྱས། ཨ་ནི་ངས་ད་དེ་བ་ལ་བོད་ལ་སོ་སོའི་དུས་ཚོད་དཔག་ཚོད་ཅིག་དུས་ཚོད་ག་ཚོད་སྤྲོད་ཐུབ་སྤྲོད་བྱས། ད་རྒྱུ་རྐྱེན་ནི་མི་ཚོགས་འདིའི་ནང་ལ་ཡ་ཨ་ནི་འཛིན་མའི་གི་བརྒྱུད་རིམ་ཡག་པོ་ཅིག་ཡོང་ཡའི་ཐབས་ཤེས་ཞུ་བསྡད་ཡོད་ཞུ། འདི་ནས་ད་ནི་རྒན་ཀྲོ་ནི་ལགས་ནི་ཡང་རྒན་ཀྲོ་ནི་ལགས་ཀྱི་ངོ་སྤྲོད་འདུག་སེ་གནང་ན། ངོ་སྤྲོད། ད་ཡོངས་གྲགས་ངའི་མིང་རྒན་ཀྲོ་ནི། རྒན་ཀྲོ་ནི་ལགས་དེ་ང་རང་གཞི་རྩའི་ང་རང་མིང་བློ་བཟང་ཆོས་དར་ཡིན། ང་རང་རྐང་རྩེད་སྤོ་ལོ་དང་འབྲེལ་བ་ཡོད་པའི་ལས་ཀ་དེ་འདྲ་བྱེད་བསྡད་ཡོད་ལ། མཚམས་མཚམས་ཀོ་ཆིང་འགྲོ་གི་ལས་དང་ད་ག་རང་རེད་ལ། ཨ་ནི་དེ་ནས་ཨ་ཚེ་རིང་ལགས་ནི་ཁོ་རང་དེ་ནེ་ཤ་ནལ་ཊི་བེ་ཊན་ནེ་ཤ་ནལ་ཊིམ་གི་ཝུ་མེན་གི་ཕུཊ་བོལ་པི་ལེ་ཡར་རེད། མོ་རང་དེ་སི་ངོ་སྤྲོད་ཞིག་གནང་རོགས། ངའི་མིང་དེ་མིང་ཙེ་ཀྲིན་བྱས། ཨ་ནི་གཞིས་ཆགས་སྦ་ལུ་ལ་ཡོད་ཀྱི་ཡིན་བྱས། ཨ་ནི་ད་ལྟ་གནས་སྐབས་རིང་ང་ད་སྦ་ལུ་ལ་ཡོད་ཀྱི་ཡིན་ཀོ་ཆི་བྱས། ཡིན་ནའི་ང་ཊི་ཨེན་ཨེས་ཨེ་ད་ཊི་བེ་ཊན་ནེ་ཤ་ནལ་ཝུ་མེན་རེད་ཅིག་ཡིན། ཨ་ནི་ད་ལྟ་རྒན་ལགས་ད་རྒན་ཀརྨ་ལགས་ཡིན་ནའི་རེད། རྒན་ཀརྨ་ལགས་ད་ལྟ་འདུག་ད་ང་ཚོ་གི་ད་ལྟ་དེ་ནེ་ཤ་ནལ་ཊིམ་ཊི་བེ་ཊན་ཨ་པར་ནེ་ཤ་ནལ་ཊིམ་གི་ད་ལྟ་སྒྲིག་གཞི་དེ་བཟོས་གནང་ཡོད་རེད། ད་རྒན་ལགས་ཀྱིས་ད་དེ་སྒྲིག་གཞི་བཟོ་ཡས་ཀྱི་འཆར་གཞི་ཅིག་ཡོད་རེད་བ། ད་ཅིག་གི་ཀླད་པ་ཀླད་ཡས་ཅིག་ག་འདྲས་ཅིག་བཟོ་བ་ནེ་ཤ་ནལ་ཊིམ་དེ། རྒན་ལགས་ཀྱིས་དེ་སྒྲིག་གཞི་དེ་སྔོན་མ་ག་འདྲས་སེ་མཐོང་བ་ཡིན་ན། ཅིག་ང་ཚོ་བོད་པའི་ནེ་ཤ་ནལ་ཊིམ་གྱི་སྒྲིག་གཞི་དེ་འདྲས་ཅིག་ད་ནི་ཡང་དེ་འདྲའི་འཆར་གཞི་ག་འདྲས་སེ་སླེབས་ཡོད་ན་དེ་ཞུ་ཡིན། ད་འདི་འདི་འདྲ་ཞིག་སྤྱི་བཏང་མང་ཆེ་ང་ཚོ་སྒྲིག་ཆས་བཟོས་པ་སྤྱི་བཏང་གི་ཡང་ན་སྒྲིག་ཆས་ཆ་ཚང་རང་ཅིག་ང་རང་བོད་པའི་དར་ཆ་དང་མཚུངས་བསྡད་ཡོད་རེད། ངས་ཁ་སང་འགྲེལ་བརྗོད་བྱས་ཡིན། བོད་པའི་དར་ཆའི་འགྲེལ་བཤད་ག་རེ་ཡོད་ཐག་རང་རེད། ད་དེ་ལ་ཡང་ང་ཚོ་ཤེ་ཕོན་གྱི་སའིན་ཡོད་རེད། དེ་ཡང་བི་སའིན་ལབ་ཀྱི་རེད། ད་ནང་བཞིན་ཤེ་ཕོན་ལབ་རེད། དེ་དམིགས་བསལ་གྱི་1906་ལོ་ལ་མན་ཆེ་སི་ཊར་ཡུ་ནའི་ཊེཌ་འགོ་བཙུགས་བྱས་སྒྲིག་ཆས་དེ་དར་རྒྱུ་རེད། རྣམ་པ་ཚོ་གཟིགས་ཡོད་ན་ངས་འདིའི་སྒང་ལ་ཡང་རྩོམ་ཅིག་བྲིས་ཡོད། འདིའི་ནང་ལ་ཡང་གསལ་པོ་ཅིག་འདིའི་ནང་བཀོད་ཡོད། འདི་ག་འདྲས་རེད་ཟེར་ན། ད་འདི་གནད་འགག་དེ་ག་པར་ཐུག་རེད་ཟེར་ན། ལོ་ཤས་སྔོན་ལ་ཡང་སྐུ་ངོ་རབ་བརྟན། ང་ཚོ་སྐུ་ངོ་ལགས་དེ་དུས་སློབ་སྤྱི་རེད། རབ་བརྟན་ཕྱག་མཛོད་ཚང་བོད་ནས་1956་ལོ་ཡ་ཨ་ནི་བོད་པའི་གི་རུ་ཁག་དང་མུ་སི་ལིམ་གྱི་རུ་ཁག་གི་པར་ཅིག་ངས་མཐོང་སོང་། པར་དེ་ནང་ལ་སྒྲིག་ཆས་ད་ག་རང་བོད་ཤག་སྒྲིག་ཆས་དེ་མཐོང་ཡོང་དུས་ཙམ་པ་ལམ་སང་སེམས་པའི་ནང་ལ་ག་རེ་ཤར་སོང་ལབ་ཡིན་ན། ང་ཚོ་ལ་1960་68་ལོ་ལ་ང་ཚོ་སློབ་གྲྭ་གི་ཨིན་ཊར་སི་ཀུལ་ཕུཊ་བོལ་ཐོབ་པ་རེད། དེའི་རྗེས་ལ་ང་73་ལོ་ལ་ང་ཚོ་སབ་ཇུ་ནི་ཡར་ཐོབ་རེད། ང་ཚོ་སྒྲིག་ཆས་དེ་ག་དུས་ཡིན་ནའི་ད་དེ་རིམ་པས་རིམ་པས་འདིའི་སྐབས་ལ་སྒྲིག་ཆས་དེ་འདུག་ད་འདི་ཁྲ་རིག་པཱ་ལགས་ཀྱི་བརྒྱུད་ནས། ཁྲ་རིག་པཱ་ལགས་བོད་ལ་སླེབས་སོང་། ད་འདིའི་བརྒྱུད་ནས་བརྒྱུད་རིམ་ནས་བྱུང་ཡིན་ནའི་གང་ལྟར་སྒྲིག་ཆས་འདི་ང་ཚོ་ལ་དཔེ་མ་སྲིད་ཅིག་ག་ལོ་རེད། ང་རང་ཚོ་བོད་ལ་ཡར་རང་དབང་ཡོད་པའི་སྐབས་ཀྱི་སྒྲིག་ཆས་ཀྱི་རྟགས་ཅིག་རེད་ཤག་དེ་འདྲ་ཅིག་ཚུལ་སྟོན་ཐོག་ནས་ཁ་སང་ང་ཚོ་སྒྲིག་ཆས་འདི་བཟོས་པའི་སྐབས་ལ་ཡ་ཨ་ནི་ཚེ་རིང་ཞིག་གིས་འདི་འདྲའི་སྒྲིག་ཆས་ཅིག་འདུག་བཟོས་ཅིག་འདི་འདྲ་ཅིག་སྟོན་ཡོང་གི་འདུག་ཨ་ནི་འདི་སྟོན་ཡོང་དུས་ཚེ་རིང་ཞིག་འདི་དེ་ཡག་པོ་ཞུ་འདུག་འདི་དོན་དག་འདི་འདྲ་ཞིག་ཡོད། ད་ད་རེས་ད་ག་རང་ཡིན་ཟེར་ཁ་རང་ཚེ་རིང་ཞིག་གིས་ཨའི་ཌི་ཡ་སྟོན་ཅིག་ཨ་ནི་ད་ལྟའི་ཆ་ལ་ང་ཚོའི་སྒྲིག་ཆས་དེ་གལ་ག་ཚོད་གལ་ཆེན་པོ་མཐོང་དགོས་ཟེར་ན། གཅིག་ནི་ང་ཚོ་རང་དབང་ཡོད་པའི་རྒྱལ་ཁབ་ཀྱི་སྐབས་ཡིན་པའི་གི་སྒྲིག་ཆས་དེ་མཚོན་དོན་གཅིག་བྱས། གཅིག་རབ་ཏུ་དར་ཆ་བྱས་40+national ད་ལྟ་ང་ཚོ་འདམ་གྱི་ད་ག་དམིགས་ཡུལ་རེད། ལས་ཀ་ལས་གཞི་ག་འདྲ་བརྩམས་ཡིན་ན་དམིགས་ཡུལ་རེད། ད་ཉིན་ཉི་མ་ང་ཚོ་40+དེ་དམིགས་ཡུལ་བྱེད་ཀྱི་གཅིག་འདུག་གཅིག་ག་ལ་བ་རེད། དེ་འདྲ་ཅིག་བསམ་པ་རེད། གཉིད་ལམ་འདྲ་བོ་ཞིག་བཏང་ཅིག་ཕྱིན་པ་རེད། ད་ལྟའི་ངའི་གཉིད་ལམ་རེད། དེ་ནས་ངའི་རེ་བ་ལ་ཡང་40+ད་རེས་རུ་བ་ལམ་འགྱོ་འདི་གས་གང་མགྱོགས་མགྱོགས་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནང་རྩེད་དགོས་ཟེར་ཡིན་ཟེར་ཞུས་ཡིན། འདི་ད་དེ་བློ་བཟང་ལགས་ཡིན། ད་བློ་བཟང་ལགས་འདི་ད་བློ་བཟང་ལགས་ཀྱིས་ད་ལྟ་ང་ཚོ་གི་འདི་བོད་པའི་ནང་ལ་རྐང་རྩེད་སྤོ་ལོ་སྐོར་ལ་ད་དེབ་ཅིག་བྲིས་གནང་ཡོད་རེད་བ། ལོ། འདི་ད་ཡང་ད་བོད་ད་ང་རང་ཚོ་གི་འདི་ཆ་ཚང་ཅིག་ད་མང་ཅིག་བོད་པའི་ནང་ཁུལ་ནང་ད་ཚོགས་པ་ནང་ཆ་ཚང་ཅིག་མགོ་ཚོས་བསྡད་ཡོད་རེད་བ། ཨ་ནི་བློ་བཟང་ལགས་ཀྱིས་དེབ་འདི་བྲིས་ཡས་ག་འདྲས་ཅིག་བསམ་བློ་སླེབས་རེད། ཅིག་ཡང་བློ་བཟང་ལགས་ཀྱིས་འདི་དེབ་འདི་བྲིས་སྟངས་སྐོར་ལ་བསམ་བློ་ག་འདྲས་ཅིག་བཏང་། ད་འདི་འཆར་གཞི་མང་པོ་ཞིག་བཟོས་ཡོད་རེད་བ། ཨ་ནི་ག་འདྲས་ཅིག་ད་རྩོམ་སྒྲིག་གནང་ཡོད་ན་ཟེར་ཞུས། ལགས། ད་དེ་འདི་འདྲ་རེད། དེབ་དེ་ཐོག་མ་2006་ལ་བྲིས་ཡོད་རེད་ལ། ད་ལྟ་དེ་སེ་ཀེན་ཨེ་ཌི་ཤན་རེད། ང་རང་སྔོན་མ་སློབ་གྲྭ་སློབ་དུས་སྐབས་ནས་དེ་དབྱིན་ཇི་ལ་རྩོམ་གྱི་དེ་འགྲན་བསྡུར་དེ་འདྲ་ལ་ཁམས་ཚན་དགེ་རྒན་དང་སློབ་གྲྭ་ཧེཌ་མ་སི་ཊར་མང་པོ་བཏང་གི་ཡོད། Inter school essay competition འདྲ་བོ་དེ་འདྲ་ཨ་ནི་པོ་ཨེམ་དེ་འདྲ་མང་པོ་ང་རང་རྩོམ་རྒྱག་དགའ་པོ་ཡོད། བྲིས་ལ་དགའ་པོ་ཡོད། ཕྱིས་སུ་ང་རང་བོ་ལེད་ལ་ཕར་རྩེད་མོ་སྦྱང་ག་འགྲོ་ཨ་ནི་ཚུར་ལོག་ཡོང་དུས་ང་ལ་བྲིས་ནི་བྲིས་དགོས་རེད་ཅིག་རི་ཊན་ཨིང་ལིཤ་ཡག་པོ་ཡོད་ར་བྲིས་ནི། ཕུཊ་བོལ་སྒང་ལ་ཅིག་བྲིས་དགོས་མེད་ན་བསམ་སོང་། ད་ཅིག་དེབ་སྒང་ལ་ལྟ་དུས་སྒང་ལ་ཕུཊ་བོལ་དེབ་བྲིས་ཏེ་དཀའ་ལས་ཁག་པོ་འགྲོ་གི་ཟེར་རེད། ཡིན་ནའི་ང་ཚོ་ཕ་གིར་སློབ་སྦྱོང་བྱེད་ནི་སླེབས་ཀྱི་རེད། ཕ་གིར་སློབ་སྦྱོང་བྱེད་ནི་སླེབས་ཀྱི་ཕ་གིར་ག་རེ་བསླབ་སོང་འདི་མ་ཡིག་ཐོག་ལ་ཕབ་ཡོད་ར། ང་ཚོ་ལ་དེ་གམ་དཀའ་ལས་འགྲོ་དེ་ཆ་མ་སོང་དེ་རེད་ཡ། ཡིན་ནའི་ད་ལྟའི་སྐབས་ལ་དཀའ་ལས་འགྲོ་བ་འདི་རེད། ང་ཚོ་ལོ་2006་ལ་དུས་བ་ལ་ང་ཚོ་འདི་མོ་བལ་བྷི་ལེག་ཨེན་ཌ་ཝའིཊ་ཆུང་ཆུང་ཀྲིག་ཀྲིག་ཀྲིག་ལ་ཡི་དུས་ར། རྡོ་མོ་བལ། རྡོ་མོ་བལ་སྐབས་ཀྱི་དུས་ཚོད་དེ་ར། འདི་ག་ལ་ལེབ་ཊོབ་དང་དེ་འདྲ་མེད། ཚང་མ་ཤོག་གུ་ལ་བྲིས་ཡོད་དེ། དེང་སང་ཡིན་ན་ཊེབ་རྒྱག་ཡོད་ར། འདི་སྐབས་ལ་ཚང་མ་ཤོག་གུ་ལ་བྲིས་དེ་འདྲ་བྱས། དེང་སང་ཡིན་ན་དཔེ་ལས་སླ་པོ་དང་ཅེཊ་ཇི་པི་ཊི་འགྲོ་དེ་འདྲ་དང་གུ་གལ་དང་དེ་ནི་མ་ག་བ་ག་ས་ནས་ཅིག་བྱས་འདུག་དེ་སྐབས་ལ་རེ་ཕ་རེན་སི་དེ་འདྲ་གང་ཡོད་མ་རེད། དེབ་ཁ་ཤས་ཕ་ནས་ཀློག་རྒྱུ་དང་ང་ཚོ་མེན་རེ་ཕ་རེན་སི་དེ་རེད། ང་ཚོ་སློབ་གྲྭ་ལ་རྩེད་མོ་ཚང་མ་ལ་ཅིག་ང་ཚོ་བྲིས་དེབ་ཅིག་ཉར་གྱི་ཡོད། ང་ཚོ་ཕུཊ་བོལ་གྱི་བྲིས་དེབ་ཅིག་ཡོད་ལ། འདི་ནི་མ་ལྟ་ཅིག་འདི་ལ་ཨི་ལེ་བོ་རེཊ་བྱེད་ཀྱི་བྱེད་ཀྱི། འདི་ལ་སྣོན་པ་རྒྱག་གི་རྒྱག་གི། འདི་ནི་ལེང་གུ་ཨེཇ་འདི་ཡར་འགྱུར་བ་གཏོང་གི་ཡ། ཡར་ཨ་ལོ་རྒྱག་མར་ཨ་ལོ་རྒྱག་གི་རྒྱག་གི་འདུག་ཅིག་སྟོན་རྒྱུ་ཡིན་ལ། ཨ་ནི་ད་ལྟ་དེབ་འདི་གི་མིང་འདི་ད་མི་མང་མང་ཞིག་གིས་ཧ་གོ་གི་མ། དེབ་འདིའི་མིང་འདི་ད་ཊའི་ཊལ་ག་བྲིས། ཕུཊ་བོལ་དེབ་དེའི་མིང Football The Beautiful Game ལབ་བྱས། ད་དེ་ད་ལྟ་གཏམ་བཟང་བ་ཅིག་ལ་རྒན་ཀརྨ་ལགས་ཀྱིས་དེ་དེབ་དེ་བོད་ཡིག་ནང་ལ་བསྒྱུར་གནང་གི་ཡོད་རེད་ལ། ཨ་ནི་བོད་ཡིག་ནང་ལ་དེ་གི་ཊའི་ཊལ་དེ་སྙིང་རྗེ་པོ་ཡོད། རྐང་སྤོལ་མཛེས་སྡུག་ལྡན་པའི་རྩེད་མོ། ཁ་ན་ང་ཚོ་དེ་རྩེད་མོ་དེ་ད་ལྟ་དེ་ད་བོད་པའི་ནང་ཁྱབ་བསྒྲགས་ཆེན་པོ་ཆགས་དུས་ཙམ་པ་ལ་གཅིག་གིས་ཚང་མ་གིས་ད་དབྱིངས་སླེབས་ཀྱི་འདུག་དེ་ལས་ཅིག་ལ་བོད་ཡིག་ནང་ཅིག་ག་འདྲ་ཞིག་བསྒྱུར་དགོས་ཡོད་ན་ཅིག་སྐད་ཆ་དྲིས་དགོས་བསམ། དེ་ཡིན་ན་ད་བློ་བཟང་ལགས་གསུངས་སོང་། དེ་རྒན་ཀརྨ་ལགས་བསྒྱུར་ཅིག་གིས་བསྒྱུར་དགོས་རེད་བསམ། ད་དེའི་ལས་གཞི་མང་ག་ཅན་ཅིག་ཕྱིན་ཚར་བ་རེད། ཁ་སང་དངོས་གནས་བྱས་ན་ང་ཚོ་དེའི་དུས་ད་རེས་དེ་ཨ་ཕ་ཚུགས་པའི་སྒང་ལ་ཡར་སྤེལ་ཆེ་ཞིག་བྱས། ད་དེ་ཌ་རབ་དེ་ཆ་ཚང་བྲིས་ཚར། ཚང་མ་ཚར་བས། ངས་ཁོ་རང་ལ་ཡར་འདི་གི་དཔེ་ཞིག་ག་ལ་གང་འཚམ་ཞིག་བཏང་འདུག་ཚུལ་དཔེ་མཚོན་འདྲ་བ་ཞིག་འདིའི་ནང་ཆ་བཞག་པ་ཡིན་ན་དངོས་གནས་ང་ཚོ་ང་རང་ཚོ་རྩེད་མོ་ལ་དགའ་བོ་ཡིན་རྒྱུ་རྐང་རྩེད་སྤོ་ལོ་དགའ་བོ་ཡིན་རྒྱུ་འདི་ཀློག་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཞིག་ཡིན་ན་ཧང་སང་ཡས་ཀྱི་ང་ཚོ་མ་སོང་ནས་སློབ་སྟོན་དཔེ་ཡག་པོ་དེ་འདྲ་འདུག་ཅིག་རྩེད་མོ་རྩེ་བའི་སྐབས་ལ་ཡ་དཔེ་མཚོན་འདྲ་ཞུས་པ་ཡིན་ན་ཨ་ནི་རྩེད་མོ་རྩེ་ཅིག་ཚུར་ཡོང་བྱས་ཨ་ནི་སློབ་སྟོན་བྱེད་པའི་སྐབས་ལ་ཡ་མི་དེ་གིས་ནོར་འཁྲུལ་བྱས་པ་དེ་གཅིག་པོ་མ་བཤད་ཟེར། ཁོས་ཡག་པོ་བྱས་པ་དེ་བཤད་ཟེར། དེ་འདྲའི་རིགས་སུ་གྱུར་པ་དེ་འདྲའི་མང་པོ་འདུག་བྱས་ཙང་འདི་ངས་ད་ད་ལྟའི་འདུག་ཟེར་དུས་ཕྱི་ཟླ་8་པའི་9་པའི་ནང་ལ་ཕལ་ཆེར་འདི་ཆ་ཚང་འགྲོ་གི་རེད་བསམ་འདུག་འདི་འདུག་ཟེར་ན་འདི་དུས་ནང་མཐོང་ཡོད། ཨ་ནི་བསྟན་འཛིན་ལགས། ད་བསྟན་འཛིན་ལགས་ད་ང་ཉི་མ་སློབ་གྲྭ་ད་སློབ་གྲྭ་སློབ་སྦྱོང་བྱས་བྱས་དེ་ནས་གཞོན་སྐྱེས་ད་དེ་ནས་ནེ་ཤ་ནལ་ཊིམ་ལ་ཡང་བོད་ཀྱི་ནེ་ཤ་ནལ་ཊིམ་ལ་རྩེ་གནང་རེད། ཨ་ནི་ནེ་ཤ་ནལ་ཊིམ་ནང་ལ་པོ་ཟི་ཤན་ག་རེ་རྩེ་གནང་གི་ཡོད་ན། ང་རང་ལ་ཆ་བཞག་ཡིན་ན་དེ་ལ་མིཌ་ཕིལ་ཌར་རྩེ་གི་ཡོད། སློབ་གྲྭ་ཡོད་དུས་ཁོ་རང་ང་རྩེད་མོ་དགའ་པོ་བྱས། ཨ་ནི་དེ་ནས་ཡང་མཐོ་སློབ་ལ་སླེབས་མུ་མཐུད་ནས་སློབ་གྲྭ་ནས་བྱས་མཐོ་སློབ་ཐོན་དུས་བར་དུ་མུ་མཐུད་ནས་རྩེ་རྩེ་པ་ཡིན། ཨ་ནི་ང་བོད་མིཌ་ཕིལ་ཌར་རང་རྩེ་གི་ཡོད། ད་འདི་ནེ་ཤ་ནལ་ཊིམ་ལ་མིང་འཁྱེར་བྱས་ཐེངས་མ་ག་ཚོད་ཞིག་རྩེ་རག་པ་ཡིན་ན། ད་ང་ཚོ་ང་ཕལ་ཆེར་2016་ནས་རྩེ་འགོ་བཙུགས་ཡིན། 16་ནས་བྱས་ང་ཚོ་འདི་སྔོན་ལ་རྒན་པ་སངས་ལགས་ཡོད་སྐབས་འདུག་འོ་དེ་སྐབས་སུ་ག་འདྲ་ཡོད་ལབ་ན་ནི་ང་ཚོ་ལོ་རྟག་པར་འགྲོ་བྱེད་མཁན་རེད། བུ་མོ་དེ་ཚོ་འགྲན་བསྡུར་ཡོད། ལོ་རྟག་པར་འགྲོ་བྱེད་ལ་ལོ་རྟག་པར་འགྲན་བསྡུར་ཡོད། ནི་དེ་རྗེས་ལ་ང་ཚོ་འགྲན་བསྡུར་དེ་མེད་པ་ཆགས་སོང་། དེ་རྗེས་ལ་ང་ཚོ་ཀོ་ལི་ཕའི་ཡོད་ལ་ཀོ་ལི་ཕའི་དེ་ལས་འགོ་ཚུགས་སོང་། ཀོ་ལི་ཕའི་དེ་ལས་འགོ་ཚུགས་དུས་ང་ཚོ་ལོ་གཉིས་གཉིས་བར་ལ་ནི་ཐེངས་མ་གཅིག་གཅིག་རྩེ་དེ་འདྲ་ཆགས་སོང་། ཨ་ནི་ཀོ་ལི་ཕའི་ནང་ལ་ང་ཐེངས་མ་གཅིག་མཉམ་ཞུགས་བྱས་ཡིན། དེ་རྗེས་ལ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་དེ་འགྲོ་ཡི་གོ་སྐབས་མང་པོ་བྱུང་སོང་། ཡིན་ནའི་བི་ཛ་དེ་ཚོ་ཡིག་ཆ་དེ་ཚོ་མ་འགྲིག་བྱས་ཏེ་སྟབས་མ་བདེ་བ་ཞིག་དེ་འདྲ་འགྲོ་མཉམ་ཞུགས་བྱས་དེ་འདྲ་གང་ཡང་རག་མ་སོང་། ད་ཕལ་ཆེར་ཐེངས་མ་ལྔ་ཙམ་ཅིག་ལོག་ཐེངས་མ་ལྔ་ཙམ་ཅིག་མཉམ་ཞུགས་བྱས་ཡིན། དཔེ་ཡག་པོ་རེད། ད་འདི་དཔེ་བཞིན་འདི་ལ་ད་ལྟ་ད་ལོ་ཆུང་ཆུང་རེད། ད་ལྟ་ཨ་ཕ་ང་ཚོ་གི་ད་ལྟ་ཨ་ཕ་སེ་ཀེན་གོལ་ཀབ་འདི་ནང་ལ་མཉམ་ཞུགས་ནས་འདི་ག་ལ་ཀོ་ཆིང་ཅིག་གནང་དགོས། ཀོ་ཆིང་ད་ལོ་ཀོ་ཆིང་བྱེད་དུས་ཙམ་པ་ལ་ད་ཀོ་ཆིང་བྱེད་ས་དེ་ཆུང་ཆུང་མ་རེད་པ། ཕྲུ་གུ་ཆུང་ཆུང་རེད་ན་ཀོ་ཆིང་བྱེད་ལས་སླ་པོ་རེད། ད་མི་སོ་སོ་ལ་མི་རྒན་པ་སོ་སོ་ཕ་མ་ནང་བཞིན་ཅིག་དེ་འདྲ་ཅིག་ཀོ་ཆིང་བྱེད་དུས་ཙམ་པ་དཀའ་ལས་ག་འདྲ་ཞིག་འདུག་ཅིག་ད་ཅིག་དཀའ་ལས་ག་འདྲས་འགྲོ་ཅིག་ད་སོ་སོ་གི་དཀའ་ངལ་བྱུང་སོང་ཅིག་གི་ཉམས་མྱོང་ཞིག་དེ་ག་འདྲས་འགྲོ་ཅིག་འདུག་ད་ང་ ང་ཚོའི་གི་ཊིམ་དུ་ཆ་བཞག་ན་དང་པོ་ཁོང་ཚོ་གི་ད་ཨ་པོ་ཀབ་དེ་རྗེས་མ་ལ་བྱས། ད་2025ལ་ལོ་དེ་ལ་ཡིན་ན་24ལོ་དེ་ཁོ་རང་ཚོ་གི་ང་ལ་འདི་བརྡ་ལན་བཞག་བཞག་སོང་། ང་ཚོ་རྗེས་མ་ལ་འདི་མཉམ་ཞུགས་བྱེད་རེད་ད། ང་དེ་ལ་ཀོ་ཆིང་གི་བྱེད་རོགས་བྱེད་ཡ་ལ་ཡོད། ད་དེ་དུས་ང་བསམ་བློ་མང་པོ་བཏང་ཡིན། ད་བྱེད་ཐུབ་ཀྱི་ཡོད་ན་མེད་ན། ད་ངེད་ཀྱིས་ཁོང་ཚོ་སྐད་ཆ་ལབ་ཀྱི་དེ་ལ་ངེད་ཀྱིས་འདི་ཕར་འགྱངས་ཅིག་བཞག་བཞག་ཡིན་པ་ཞེ་དྲག་འདི་སི་རི་ཡས་ནས་མི་ངེད་ཀྱིས་དབྱིངས་མེད་པ་ད་མ་རེད། ངེད་ཀྱིས་ལབ་ཐུབ་ཀྱི་ཡོད་ན་མེད་ན་གདེང་ཚོད་འདི་གིས། ད་ངེད་ཀྱིས་འདི་བྱས་འདི་བྱས་ལ་ང་ཚོ་ད་2025ལོ་དེ་ལ་སླེབས། ཨ་ནི་ཕལ་ཆེར་སྤྱི་ཟླ་3པ་དེ་བར་ཁོང་ཚོ་གི་སྒོ་ནས་བརྡ་ལན་ཞིག་ཕུལ་སོང་། ཁོང་ཚོའི་སྒོ་ནས་བརྡ་ལན་ཞིག་ཕུལ་སོང་། ག་རེ་ལབ་སོང་ལབ་ན་ང་ཚོ་གི་འདི་ཨ་པོ་ཀབ་ལ་ལབ་པོ་བྱེད་ལབ་པོ་བྱེད་ལབ་ནས། ཨ་ནི་ཁོང་ཚོ་གི་མི་རྒན་པ་གི་མང་པོ་ལབ་དུས་དུས་སོ་སོ་གི་མེད་འགྲོ་ལབ་ན་རྒན་པ་བྱེད་ཀྱི་འགྲོ་འདུག་ཨ་ནི་ཁོ་རང་ཚོ་གི་ལབ་དུས་ང་ལ་ངའི་ནང་ལ་ཅིག་ཁོ་རང་ཚོ་གི་ཅིག་མཐོང་ཡོད་ཀྱི་ར་ལབ་ཐུབ་ས་རེད་ལབ། ཨེ་འདྲ་མཐོང་དུས་བསམ་པ་ལ་ཨ་ནི་ང་རང་གིས་ག་རེ་བསམ་སོང་ལབ་ན། འོ་ད་ཁོ་རང་ཚོ་གི་དེ་འདྲ་ཞིག་ཡོད། ཨེ་འདྲ་བསམ་དུས་བསམ་པ་ད་ང་རང་གིས་ལབ་ཐུབ་ཡོད་ཀྱི་གདེང་ཚོད་དེ་ང་རང་ལ་ཊེ་ལེན་ཊི་ཅིག་ཡོད་ས་རེད་ལབ་ཡོད་ར། དེ་འདྲ་ལབ་དུས་དེ་ངེད་ཀྱིས་ཁོ་རང་ཚོ་གི་འབྲེལ་བ་བྱེད་རྒྱུ་དེ་ངས་པོ་ཟི་ཊིབ་རེད་ལབ་ནས། ཨ་ནི་ངེད་ཀྱིས་ཁོང་ཚོ་ལ་ལབ་ཡ་བྱེད་ཡོད་ར། ལབ་ཡ་འགོ་ཚུགས་ཡིན། ཨ་ནི་དེ་རྗེས་ལ་ངེད་ཀྱིས་ཁོང་ཚོ་ལ་ཕལ་ཆེར་ཟླ་བ་གཅིག་ལྷག་སྦྱོང་བརྡར་སྤྲད་ཡོད་རེད། ཟླ་བ་གཅིག་ལྷག་སྦྱོང་བརྡར་སྤྲད་དུས་ད་ང་རང་གིས་ཡིན་ནའི་དེ་འདྲ་ལབ་ཡ་གི་ཉམས་མྱོང་དེ་འདྲ་གང་ཡང་མེད། ང་རང་ད་རྩེད་མོ་རྩེ་བསྡད་ཀྱི་ཡོད་དུས། རྩེ་དུས་མཉམ་དུ་ང་རང་སྦྱངས་བསྡད་ཡོད་ར། སྦྱངས་བསྡད་དུས་ཙམ་ཁོང་ཚོར་ལབ་དུས་ཙམ་པ་དང་པོ་ང་ལ་དཀའ་ངལ་ཆེ་ཤོས་ག་རེ་འཕྲད་སོང་ན་ག་བ་ནས་འགོ་བཙུགས་རེད་ལབ་བྱས་ར། རྩེད་མོ་དེ་བསླབ་པའི་ག་བ་ནས་འགོ་བཙུགས་རེད་ལབ་བྱས། ག་ཅི་ན་ཁོང་ཚོ་ལོ་ཆེན་པོ་རེད། ཁོང་ཚོ་དང་པོ་ང་ལ་ཕིཊ་ནེས་ཞེ་དྲག་ཡོད་མ་རེད། དེ་ག་ལ་ཁོང་ཚོ་གི་བེ་སིག་ཡང་ཞེ་དྲག་ཡོད་མ་རེད། ད་ང་རང་གིས་ག་བ་ནས་སི་ཊར་ཊི་བྱས་ན་བེ་སིག་ནས་སི་ཊར་ཊི་བྱས་པ། ག་ཅི་ན་ང་ཚོ་ཊེ་ནིང་ཕུཊ་བོལ་ཊེ་ནིང་བྱེད་དུས་ཙམ་པ་ལ་ག་དུས་ན་བེ་སིག་ནས་སི་ཊར་ཊི་བྱས། ག་ཅི་ན་ང་ཚོ་ཚང་མ་ལོ་རྟག་པར་རྩེ་ལོ་གང་ཚ་རྩེ་བསྡད་མཁན་དེ་འདྲ་མ་རེད། ཟླ་བ་གཅིག་སླེབས་དུས་བེ་སིག་ཞེ་དྲག་མེད་དུས་བེ་སིག་ནས་སི་ཊར་ཊི་བྱས། འོ་དེ་བྱས་བེ་སིག་ནས་སི་ཊར་ཊི་བྱས། ཨ་ནི་ག་ལེ་ག་ལེ་བྱས། ཨ་ནི་ད་ང་རང་ག་རེ་ཤེས་དགོས་ཀྱི་ཡོད་ར། ང་རང་ཀེམ་སྐབས་སུ་ཀོ་ཆི་གིས་ག་རེ་ལབ་སོང་ལབ་རྒྱུ་ཡོད་ར། ཀོ་ཆི་གིས་ལབ་རྒྱུ་གང་ཚ་ང་རང་སེམས་པ་ལ་ག་རེ་ག་རེ་བྱེད་ཀྱི་འདུག་ཚང་མ་འོ་དེ་ད་ངས་འོ་དེ་ཚང་མ་ངས་འོ་དེ་ལབ་རེད། ད་དེ་ད་དཔེ་བཞག་ན་གི་ཀམ་ལ་TNSA ཉི་མ་ཀྱ་མེམ་བར་ཅིག་རེད། འདི་ག་ནས་ད་ཨ་ཕ་གི་མེམ་བར་ད་གི་མེམ་བར་ཨེཌ་ཝའི་ཛར་ཆགས་ཀྱི་རེད། ད་རྒན་ལགས་མོ་རང་ད་ཀོ་ཆིང་དེ་ག་ལ་ཨིན་ལེ་དུ་ཚུགས་པ་ད་ནི་ད་གེམ་གྱི་འགྲོ་སྟངས་ཐོག་ད་བློ་བཟང་ལགས་ཡིན་ནའི་ད་དེབ་བྲིས་གནང་གི་ཡོད་རེད། ཆ་ཚང་དེ་འདྲ་མེད། ད་མོ་རང་ཅིག་གི་འདི་ག་ལ་མོ་རང་ལ་ད་ཅིག་གི་ཀོ་ཆིང་བྱེད་ཨིན་ལེ་དུ་ཚུགས་པ་རྒན་ལགས་ཀྱི་ད་རྣམ་པ་གཉིས་ཀྱི་ད་ལམ་སྟོན་འདྲ་ཞིག་ད་ནི་ཅིག་གི་ག་འདྲ་འདྲ་ཞིག་ད་ཅིག་མོ་རང་ལ་འདི་བྱེད། ངས་ཁ་སང་འདི་མ་ལུ་བ་ལགས་ཀྱི་ཀོ་ཆི་ནི་འདི་འདྲ་ཞིག་ལས་བྱས་ད་འདི་ཅི་ལས་ཞིག་ཧང་སང་སོང་། ཨ་ན་འདི་ཁོ་རང་སོང་བ་ཞིག་ལོ་ཆུང་འདི་འདྲ་ཅིག་གིས་སོ་སོ་སྦྱོང་བརྡར་འདི་འདྲ་བྱས། ཨ་ནི་འདི་ཨ་ནི་མི་རྒན་པ་ལ་ཡང་སློབ་སྟོན་བྱེད་དགོས་དུས་འདིའི་བློ་ཁོག་དང་འདི་ནས་ཁོ་ཚོར་འདི་འདྲ་ཞིག་བྱས། འདི་ནང་ནས་མ་ལུ་བ་ལ་ཅིག་ནང་ནས་འགའ་ཤས་ཅིག་ཉི་མ་ང་རང་མ་ནང་མཉམ་དུ་ཡོད་པའི་འདི་འདྲ་འདུག་ཆབ་སྲིད་མཐོང་མ་མྱོང་། ཡིན་ནའི་ཁ་སང་ཆུ་ཚོད་ཙམ་ཅིག་ཞེ་དྲག་ལ་མཐོང་དུས་ཡག་པོ་ཞིག་རེད་བསམ་སོང་། ངས་ད་མ་རྒྱས་པོ་ཞེ་པོ་ཞུས་མ་དགོས་པའི་ཐོག་ནས་གལ་ཆེ་ཤོས་དེ་ད་ཡོང་ཁོ་རང་ཕྱག་ལས་འདི་གནང་གི་ཡོད། འདི་ནང་ལ་འཛུལ་ཡོད་རེད། འདི་ནང་ལ་ཤེས་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་TNSA གི་Women's Team National Team ཡོད་རེད། ཨ་ནི་ཡང་མ་ཡིན་ན་ང་ཚོ་འདིའི་ཀོ་ཆི་དེ་མགོ་པོ་ལ་བཞག་ཡོད། ཁྱེད་རང་མཁྱེན་གྱི་རེད། ཨ་ནི་འདི་འདྲ་ཡིན་དུས་ཨ་ནི་འདི་ལ་ཡག་པ་འདི་ཁྱེད་རང་གསུངས་པ་ནང་བཞིན་རེད། ང་ཚོ་སྔོན་མ་ལམ་སྟོན་བུད་མེད་ལ་ལམ་གྱི་གོ་སྐབས་མང་པོ་ཞིག་རག་སོང་། ང་ཚོ་Tibet Cup ཟེར་མིང་འདྲ་མིན་ལ་བཏགས་བྱས་འདི་ནས་ཚུར་ཀོ་ལི་ཕའི་ལས་བྱེད་རི་ཛར་བཏང་ཡས་འདི་བྱས་ཡིན་དུས་ད་ང་ཚོ་འདི་ལ་ཤུགས་ཤུགས་རྒྱབ་ནས་ཆོག་ས་མི་འདུག་འདི་ལས་འདི་རྒྱ་གར་ནང་ཁོ་རང་ལ་གོ་སྐབས་ག་ཚོད་རག་སོང་། མང་པོ་ཡོད་ས་རེད། ང་ཚོ་ཨ་ནི་མེ་ཌམ་འདི་སྔོན་མ་ཨ་ད་ཊི་བེཊ་ཊིམ་རྩེ་བ་སྐབས་ལ་ཡིན་ཡང་ད་བུ་མོ་རང་འདི་ཞུ་རྒྱུ་བྱུང་། མེ་ཌམ་འདི་མིང་བརྗེད་ཤག་འདི་རྒྱ་གར་གྱི་ནེ་ཤ་ནལ་ཊིམ་གྱི་ཀོ་ཆི་རེད། ཧེཌ་ཀོ་ཆི། མོ་རང་ཡིན་གཅིག་མིན་གཅིག་སྐད་བཏང་སོང་། མོ་རང་སྐད་བཏང་པ་རེད། རྒྱ་གར་འདི་ཤུགས་ཆེན་པོ་རེད། དེ་འདྲ་ཡིན་དུས་ཙམ་པ་ངས་ད་ལྟ་མཐོང་བསྡད་ཡོད་ཡ་དེ་ང་རང་ཚོ་Tibetan National Women's Team གྱི་ཀོ་ཆི་ལ་ཡ་ཅིག་ཕྱག་ལས་གནང་ཐུབ་པ་ཡིན་ན་ད་འདི་མི་ཁག་པོ་འདི་ཡོད་ཡོད་རེད་ནས། དེ་ངས་སེམས་ལམ་སང་བསམ་འདི་བྱེད་ཐུབ་ཡིན་ན་དེ་རིང་ནས་ཁོ་ག་ལེ་ག་ལེ་འགོ་བཙུགས་འདུག་བྱས་ན་བུད་མེད་ཀྱི་འགྲོ་སྟངས་ཅིག་འཛམ་གླིང་ཐོག་ང་ཚོ་མ་ཧ་གོ་བ་ཁོ་གི་ག་རེ་གོ་གི་འདུག་ག་རེ་རྩེད་མོ་ཙམ་ཅིག་མ་རེད་པ། There are so many things that women they should do. འཛམ་གླིང་གི་དར་སོང་ཅིག་འདུག་དེ་འདྲ་ཡིན་དུས་ཙམ་པ་དེ་ཁྱེད་རང་གི་ཐུགས་བསམ་བཞེས་བྱས་འདི་འདྲའི་འདོད་པ་འདྲ་བོ་བྱས་ན་འདིའི་སྒང་ལ་ཡང་ཕྱག་ལས་གནང་དགོས་རེད་བསམ་འདུག་ག་ཟེར་ན་འདི་ནི་ཨ་འདི་ཁྱེད་རང་འདིའི་སྒང་ལ་ཡང་བུད་མེད་ཀྱི་ང་རང་འདི་ན་ཐེངས་ལྔ་རྩེ་ཚར་འདུག་ཨ། འདི་ཡི་ཉམས་མྱོང་ལས་ལྷག་པ་ཅིག་ག་རེ་དགོས་རེད། རྩེད་མོ་རྩེ་མཁན་འདི་གས་ལས་ག་ཚོད་དཀའ་ངལ་ཡོད་རེད། བཤད་མ་ཐུབ་པའི་དཀའ་ངལ་ཡོད་རེད། ང་ཚོས་ཀྱི་ཁོ་ཚོར་དོན་དག་སྒྲུབ་མ་ཐུབ་པའི་དཀའ་ངལ་ཡོད་རེད། གོ་སྐབས་སྟེར་མ་ཐུབ་པའི་དཀའ་ངལ་ཡོད་རེད། དེ་བྱས་ཏེ་ཁྱེད་རང་གསུངས་པ་ནང་བཞིན་རེད། ལོ་གཅིག་ནང་དེ་ག་ཚོད་བཙལ་རེད། དེ་གས་ཚང་མ་ལ་ཁྱེད་རང་ཉམས་མྱོང་ཡོད་དུས་ཙམ་པ་ཉམས་མྱོང་དེ་གས་བེད་སྤྱོད་བཏང་བྱས་ཨ་ནི། ང་ཚོའི་Tibetan National Team གི་ནང་ད་བུད་མེད་ཅིག་བྱུང་བ་ཡིན་ན་ད་དེ་ལས་ལྷག་ཅིག་ཡོང་དགོས་རེད། དེ་ངས་ད་ཅིག་ཨིན་ཇིའི་ནང་ལ་aspiration ཟེར་ནས་མི་འདུག་ཨ་ནི་བུད་མེད་དེ་འདྲ་རེད་བསམ། དེ་བློ་བཟང་ལགས་ཡིན། བློ་བཟང་ལགས་ད་དེབ་བྲིས་གནང་དགོས་རེད། ཆ་ཚང་ཞིག་ད་Rules གི་Regulation ཆ་ཚང་མགོ་ཚོས་དགོས་རེད། དེ་རེད། ད་མོ་རང་ལ་དེ་advice ད་ཅིག་གི་ད་ང་ཚོ་དེ་སློབ་ད་football བུ་མོའི་གི་སློབ་སྟོན་པ་བྱེད་ཆ་ཞིག་དེ་འདྲས་ད་རྒན་ལགས་ལ་coach དེ་འདྲས་བྱེད་ཡོད་ཆ་ཞིག་བྱེད་པ་ནི་ག་རེ་ག་རེ་ཆ་རྐྱེན་ཞིག་ཚང་ད་དེ་མོ་རང་ལ་ཡང་གལ་སྲིད་ད་མོ་རང་ད་ལྟ་མེད་པ་ད་ཅིག་རྩེད་མོ་རྩེད་མཁན་ཞིག་ནང་ཡར་ཐོན་ཡོད་ད་ཡང་དེ་འདྲས་ཆ་རྐྱེན་ཞིག་ཚང་ཡ་ཅིག་ད་ནི་དེ་འདྲས་ག་རེ་ག་རེ་དགོས་པ་ནི་མོ་རང་ལ་ལམ་སྟོན་འདྲ་ཅིག་དང་ནི་དེ་འདྲས་ག་རེ་ག་རེ་དགོས་རེད་ཅིག་ཅིག་རེ་ཅིག་གསུང་རོགས་ད་གོ་རེ་བསམ་གྱི་ཞིག་འདི་ལོ་གི་སྤྱི་ཟླ་ལྔ་པ་བྱས་སྤྱི་ཟླ་དྲུག་པ། དེ་ཟླ་བ་གཉིས་དེ་གུ་ལ་ང་ལ་surprise ལབ་པ་གཉིས་རག་སོང་ལ། ཁ་ཅིག་རྡ་རམ་ས་ལ་ཤེས་རིག་ལས་ཁུངས་ཀྱི་རྒྱ་གར་ནང་ལ་ཡོད་པའི་བོད་པ་སློབ་གྲྭའི་རྩེད་མོ་དགེ་རྒན་32ལ་རྐང་རྩེད་སྤོ་ལོའི་football སྒང་ལ་ཟབ་སྦྱོང་སྤྲད་རོགས་བྱེད་ལ་ཅེས་བཀའ་ཕེབས་སོང་། དེ་དུས་ང་ཕྱིན་པ་ཡིན། དེ་དུས་ངེད་ཀྱི་རྩེད་མོ་དགེ་རྒན་བུ་མོ་གཉིས་ཐུག་སོང་། ཨ་ནི་surprise འདྲ་བོ་ཆགས་སོང་། ནམ་རྒྱུན་ང་ཚོ་རྩེད་མོ་དགེ་རྒན་ཚང་མ་བུ་རྐྱང་རྐྱང་ཡིན་པ། ང་ཚོ་དབྱིན་ཇི་དགེ་རྒན་བུ་མོ་ཡོང་གི་རེད། Geography madam བུ་མོ་ཡོང་གི་རེད། ཟློས་གར་དགེ་རྒན་བུ་མོ་ཡོང་གི་རེད། མཐོང་བསྡད་ཡོད་ར། རྩེད་མོ་དགེ་རྒན་ཁྱོད་ཚོ་ཁོང་ཚོ་certified རེད་པས་སྐད་ཆ་དྲིས་པ། ཁོང་ཚོ་certified རེད་ཟེར་བས་ཁོ་རང་course བྱེད་ཀྱི་རེད། དགའ་བོ་རེ་བྱུང་སྟེ། ང་ཚོ་ནམ་རྒྱུན་ཁ་ནས་ཕོ་མོ་འདྲ་མཉམ་རེད། ཕོ་མོ་འདྲ་མཉམ་རེད་བཤད་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ཅིག་fact སྒང་ལ་མར་ཕབ་བཞག་དུས་ཕོ་མོ་འདྲ་མཉམ་དེ་ཞེ་དྲག་མཐོང་ཡ་མེད་པ་ཁ་ནས་བཤད་བཞིན་ཡོད་རེད། ད་ག་ལེ་ག་ལེ་ཕོ་མོ་འདྲ་མཉམ་དངོས་གནས་རེད་ཤག་བསམ་ཡ་ཞིག་ཡོང་གི་འདུག་ཨ་ལ། འདི་བྱས་ད་དེ་འདྲ་སྤྱི་ཟླ་དྲུག་པ་ལ་བསྡད་ཡོང་དུས་ཡང་ཊིམ་20ནང་ནས་ཊིམ་གཅིག་གི་coach བུ་མོ་རེད་ལབ་སོང་། ཁ་ལོ་ཚོར་བ་ཅིག་surprise བྱས་ཅིག་ནམ་རྒྱུན་ང་ཚོ་སྤྱི་ཚོགས་ལ་མེད་མཁན་ཅིག་རེད་པ་ལ། ད་ཉི་མ་གཅིག་མོ་མཉམ་དུ་བསྡད་སྐད་ཆ་བཤད་གོ་སྐབས་རག་སོང་། ཁྱོད་རང་ག་འདྲ་ཡིན་འདི་འདྲ་ལབ་དུས་ལ། མོ་རང་ཡོད་པ་ཊི་བེ་ཊན་ནེ་ཤ་ནལ་ཊིམ་རྩེ་ཡིན་འདི་འདྲ་དང་། མོ་རང་གཞིས་ཆགས་བ་ལུ་བ་ལ་དཔེ་ཡག་པོ་རེད། ཁྱོད་རང་ཆུང་མ་ག་ལེ་ག་ལེ་ཡར་འགྲོ་བྱས། Tibetan National Women གི་ཊིམ་ལ་འགྲོ་བྱེད་པ་རེད། དང་པོ་ཁ་ཐུག་ཕྱིན་མ་ཐུབ་ནས་དང་པོ་assistant འགྲོ་བྱེད་ཉམས་མྱོང་བསགས་འགྲོ་བ་ལ་འདི་བྱས། གཉིས་པ་དེ་ལ་ད་མོ་གི་ཆ་རྐྱེན་གྱི་ཆེད་དུ་ཚང་མས་ཡོངས་གྲགས་མཁྱེན་གསལ་རེད་པ་ལ། མོ་དང་པོ་AFC license D། D ལབ་ན་community coach ནས་འགོ་བཙུགས་རེད་ལ། འདི་དཀའ་ལས་ཁག་པོ་གང་ཡང་ཡོད་མ་རེད། རྒྱ་གར་ལ་AFC ལ་དེ་འགྲེམས་ཤོག་རྒྱག་ཡོང་དུས་སོ་སོ་certain locality ནས་ཅིག་facilitate ཆགས་དགོས་རེད། D དེ་བྱས་སོང་ན་C ལ་ཡར་འཛེག་དགོས་རེད། C ནས་ཡར་ག་ལེ་ག་ལེ་it takes time ར། ཡིན་ན་དེ་ལ་དུས་ཚོད་མང་པོ་དེ་བཏང་དགོས་ཡོད་མ་རེད། འདི་community D course maximum ཉི་མ་ལྔ་ཉི་མ་བདུན་རེད། དེ་ཉི་མ་C དེ་དེ་འདྲ་འགྲོ། ད་B དང་A དེ་ཏོག་ཙམ་རི་ཊན་ད་འདུག་ཨ་ནི་མོ་རང་བྱུང་གི་རེད་བསམ་གྱི་འདུག་ང་དེ་ད་ལན་འདི་ཨ་པ་སེ་གི་ཕོར་པ་ཐེངས་གཉིས་པ་དེ་ལ་match commissioner ཡིན་པ། Match commissioner ཡིན་དུས་ང་player team གཉིས་ཀྱི་dugout གི་དཀྱིལ་མ་དེར་བསྡད་དགོས་པ། ཨ་ནི་sideline ནས་མོ་རང་གིས་དེ་མོ་རང་ཊིམ་ལ་སྐད་རྒྱག་གི་འདུག་ཉན་འདི་ཡོད། དཔེ་sensible འདུག་དངོས་གནས་ཅིག་ད་ག་བུ་མོ་ཅིག་བཀོད་བྱས་ནས་མིང་ཙམ་ངོ་ཙམ་སྟོན་པ་མ་རེད་ཤག་མོ་ཡི་སྐད་ཆ་དེ་ཚོ་དཔེ་sensible ཞིག་འདུག་དཔེར་ན་ཆ་བཞག་ན་opponent གི་ཊིམ་ལ་བོལ་རག་ཚེ་སེན་ཊར་བརྒལ་འགྲོ་གི་འདུག་ན་མ་གིར་སོ་སོ་མོ་རང་གི་ཊིམ་གྱི་right wings དེ་མར་ཕབ་མར་ཕབ་ལབ་ཡོང་གི་འདུག་དཔེ་sensible སྐད་ཆ་འདུག pre match བྱས། དམིགས་བསལ་གྱི་ཁ་སང་ང་དགའ་ཚོར་ཆེན་པོ་ཞིག་ག་དུས་སྐྱེས་སོང་ཟེར་ན། ང་དེ་ཡང་སེ་ཡང་སེ་མར་ཆེན་ཆུང་ལ་གསང་སྤྱོད་ལ་གསང་སྤྱོད་བེད་སྤྱོད་བཏང་འགྲོ་ཡོད། ང་ཕབ་དེ་དེ་ཚ་བ་ཚ་ཆུ་མང་པོ་འཐུང་འདུག་གསང་སྤྱོད་མང་པོ་བེད་སྤྱོད་བཏང་འདུག་ཉི་མ་གཅིག་མོ་dressing room ཆེན་ཆུང་ལ་ཁྱེར་སོང་། དེ་དུས་ཁོང་ཚོ་ཊིམ་འདི་ཤོར་འདི་ཤོར་རེད། ཤོར་ནས་ད་སང་ཉིན་གནངས་ཉིན་གེམ་དེ་ལས་hope ཞེ་དྲག་ཡོད་མ་རེད་ཁོ་རང་ཚོ། དེ་ནས་ཀོ་ཆི་ལབ་ན་ང་ཚོ་གི་ཐང་སྟེང་པོ་ལ་སྐད་རྒྱག་ཅིག་འདུག་ཤུ་ཤུ་ཤུ་ཀ་ཀ་ཀ་ལབ་མཁན་གཅིག་པོ་ཞིག་རེད་བསམ་གྱི་འདུག་ཀོ་ཆི་ལབ་ན་འདི་མ་རེད། གེམ། Competitive game match མ་རྩེ་མཁན་ལ་ཀོ་ཆི་རོལ་ཆེན་པོ་ཡོད་རེད། གེམ་རྫོགས་ཚར་ནས་རོལ་འདི་ལས་ཆེ། མོ་རང་གི་post match briefing བྱེད་དེ་ཡོད་མཁན་གོ་སོང་ལ། ཡག་པོ་རྩེ། ཤོར་ན་གལ་ཡོད་མ་རེད། ཚར་དང་པོ་རེད་ལ་ཅིག་མོ་རང་གི་པི་ལེ་ཡར་དེ་ཚོ་དཔེ་ལོ་ཆེན་པོ་དེ་འདྲ་རེད་འདུག་ར་ཅིག་མིག་གིས་ལྟ་དུས་ལེན་པོ་ཅན་མི་འདུག་ཆུང་ཆུང་ཞིག་གི་ཆེན་པོ། ཨ་ནི་བ་ལུ་བ་ལ་གི་ཊིམ་འདུག་ངས་རེད་རེད་ལྟ་ཡིན་པ་ཚང་མ་སྒྲིག་འཛུགས་ཞུ་འདུག་ཨ། མོ་རང་གི་པཱ་ལགས་ཀྱི་ལོ་ཚད་དེ་ཚོ་མོ་ལ་ཞེ་པོ་མོ་ཨ་མ་ཡིན་པའི་བཟོ་འདྲ་ཞིག་མ་གིར་ལོ་50་80་དེ་སྤུ་གུ་ཡིན་པའི་བཟོ་འདྲ་ཞིག་ངས་འདི་གི་འདུག་དམག་མི་གི་སྒྲིག་འཛུགས་ནས་སྦྱང་རྒྱུ་ཡིན་ན་ག་རེ་ཡིན་ན་དེ་ཌི་སི་པི་ལིན་ཞེ་པོ་གཏོང་ས་དེ་ལ་ཀོ་ཆི་དང་པི་ལེ་ཡར་གྱི་དེ་ཀོ་ཨོར་ཌི་ནེ་ཤན་དེ་སིན་ཐེ་སའིཛ་དེ་དཔེ་ཡག་པོ་བྱེད་ཀྱི་མཐོང་སོང་། མོ་རང་ཡིན་ནའི་ཀ་མན་ཌིང་ཞེ་པོ་འདུག་དེ་འདྲ་སོང་ཙང་མོ་རང་གིས་ད་ང་ཀོ་ཆི་བྱེད་ཀྱི་ཡོད་ལབ་ཅིག་ད་ག་ཕི་རི་ལན་སི་ཀོ་ཆི་འདུག་མ་བྱེད་པ་བྱས་མོ་རང་དེ་ཀོར་སི་དེ་ཚོ་བྱེད་ན་མདུན་ལམ་ཡག་པོ་འདུག་ཟེར་ངས་དེ་འདྲ་བསམ། ཨ་ནི་བསྟན་འཛིན་ལགས་དེ་ད་ལོ་རྣམ་པ་གཉིས་ད་ཁོ་རང་གཉིས་ད་ཕུ་ཊི་བོལ་སྒང་ལ་མཁས་པོ་ད་ཅིག་གི་ག་ལ་མཁས་པོ་ཡིན་ད་ང་རང་ཚོ་སྤྱི་ཚོགས་ནང་ད་ཅིག་གི་དེབ་བྲིས་ན་ད་ཅིག་གི་ཕུ་ཊི་བོལ་སྒང་ལ་དེ་ནི་གནའ་སྔ་མོ་ཆ་ཚང་ཞིག་ཤེས་འདུག་ཅིག་རེད། TNS ཕུ་ཊི་བོལ་GCM དང་ཨ་ཕ་གཉིས་ཆ་ནང་མཉམ་ཞུགས་གནང་བསྡད་ཀྱི་ཅིག་ད་དེ་ནི་ད་ཁོ་རང་གཉིས་ཀྱིས་ད་ལམ་སྟོན་འདྲ་ཞིག་གནང་དུས་ཙམ་པ་ལ་ཁྱེད་རང་ཡང་ད་མ་འོངས་པ་གི་ད་དེའི་སྒང་ལ་ནི་ཅིག་སི་རི་ཡས་ལ་བ་ག་ཚོད་ལེན་ཐུབ་ཡས་ཀྱི་འཆར་གཞི་ཡོད་ནི་ཡང་ཅིག་ད་གནས་སྐབས་འདྲ་ཅིག་འདུག་ལ་ག་ཚོད་ཅིག་འདུག་ཅེས་བྱ་ཡས་ཀྱི་ཡང་དེ་འདྲ་འདྲ་ཅིག་ཡིན་གྱི་ཡང་མུ་མཐུད་ནས་ཅིག་བྱེད་ཡས་ཀྱི་སེམས་ཤུགས་ག་འདྲ་སླེབས་སོང་ཡས་ལ་ཉན་ཡས་རེད་ག་ལ་ན་ད་དེ་སླེབས་དུས་ཙམ་པ་ལ་ད་ང་རང་ཚོ་རྒན་པ་ཉག་ཉག་ཐུག་དུས་ཙམ་པ་ཚང་མས་བསྔགས་བརྗོད་བྱེད་དེ་ཉིད་མཐོང་སོང་། ང་རང་ཡིན་ནའི་ཞེ་པོ་ཅིག་བསྔགས་བརྗོད་བྱེད་ད་རེས་དེ་ནི་ཁྱེད་རང་ལ་ངེད་ཀྱིས་ད་ཅིག་ང་རང་འདི་སྡིངས་ཆ་ནང་ང་རང་གིས་ཅིག་ད་ཞེ་པོ་ཅིག་ཐོས་ཡོད་མ་རེད། སྡིངས་ཆ་འདི་ནས་ངེད་ཀྱིས་ད་ཅིག་གི་ཁྱེད་རང་གི་ལམ་ཁ་ཅིག་མ་སོང་ད་ཅིག་བཟོས་ཐུབ་ཡས་ཀྱི་རེ་བ་འདྲ་ཅིག་ང་རང་ཞེ་པོ་ཅིག་འདི་མཐོང་ཅིག་གི་རེ་བ་བྱེད་ཀྱི་ཡོད། འདི་ད་ཁྱེད་རང་མ་འོངས་པ་དེ་འདྲའི་གོ་སྐབས་ཅིག་རག་སོང་ན་ད་ཅིག་ནེ་ཤ་ནལ་ཊིམ་གྱི་དེ་འདྲ་ཅིག་གི་བྱེད་ཡས་ཀྱི་དེ་འདྲ་ཅིག་ཨ་ནི་ཁྱེད་རང་ག་འདྲ་འདྲ་ཞིག་ད་བྱེད་བཞིན་འདུག་མཐོང་གི་འདུག་ད་ང་རང་ལ་ཆ་བཞག་པ་ཡིན་ན་སྔོན་མ་ནས་ངས་སྔོན་ལ་ལབ་ནང་བཞིན་ང་སྔོན་མ་ནས་སློབ་གྲྭ་ནས་རྩེད་མོ་དགའ་པོ་བྱས། ཨ་ནི་མཐོ་སློབ་སྐབས་སུ་ཡང་ང་རྩེད་མོ་སྒང་ལ་རང་འགྲོ་ཡས་ཀྱི་འཆར་གཞི་བྱས་ཡིན། ཨ་ནི་དུས་ཁོ་རང་ནས་ང་སེམས་ཐག་གཅོད་ས་ཡིན་ད་ང་དེ་འདྲ་རྩེད་མོ་ལའིན་ལ་རང་འགྲོ་ཡས་ཡིན་པ་ཅིག་ར། དེ་ནས་ཨ་ནི་ང་བེ་ཅི་ལར་ལོ་གསུམ་དེ་བྱས་ར། ལོ་གསུམ་དེ་བྱས་དུས་ཙམ་པ་ད་ང་ག་རེ་སེམས་པ་སླེབས་ལབ་ན་ད་ང་ཀོ་ཆིང་རང་ལ་འགྲོ་ཡས་ཡིན་པ་ཅིག་ར། ཀོ་ཆིང་རང་ལ་འགྲོ་ཡས་ཡིན། དེ་ང་སེམས་པ་ལ་སླེབས་ཚར། ག་ཅི་ན་རྩེད་མོ་དགའ་པོ་ལ་ཡོད་ར། རྩེད་མོ་ལ་དགའ་པོ་ཡོད་ར། འོ་དེ་བཞིན་ཡིན་ས་རེད་ཅེས། སླེབས་ཚར་ཚར་ག་དུས་ན་ང་ཨ་ཅག་མཉམ་དུ་སྐད་ཆ་བཤད་དུས་ངས་ལབ་ཀྱི་ང་ལས་ཁུངས་ལ་རྐུབ་བཀྱག་ལ་བསྡད་ནས་ལས་ཀ་བྱས་སོང་ང་བྱེད་ཐུབ་ས་མ་རེད། ངས་མོ་ལ་ད་ག་རང་བསྡད་ཀྱི་ཡོད། འོ་དེ་བྱས་ནས་ང་རྩེད་མོ་ལ་དབྱིངས་འདི་དུས་ནས་སླེབས་ཚར། འདི་བྱས་འདི་བྱས་ལ་ནི་མཐོ་སློབ་ཐོན་བྱས་འདི་གཉེར་འདི་བྱས་ལ་ལོ་གཉིས་བྱས་བྱོས། BPA ཀོར་སི་བྱས་བྱོས་ལོ་གཉིས་བྱས་བྱོས། འོ་འདི་བྱས་འོ་འདི་བྱས་ཚར་བའི་འོ་འདི་བྱས་པའི་སྐབས་ལ་ང་ད་ག་རང་སེམས་པ་ལ་ཡོད། ད་ཁོང་ཚོ་ཚང་མ་རོགས་པ་ཚང་མ་མ་སི་ཊར་བྱས་མེད་མ་སི་ཊར་བྱས་མི་ཉན་ལེན་པ། མ་སི་ཊར་བྱས་ན་ང་ཀོ་ཆིང་ལའིན་ལ་ཏིས་འདི་ཆགས་ས་རེད་ལས་ད། ངེད་ཀྱི་ད་ང་རང་བསམ་ཚུལ་ལ་རེད་ད། མ་སི་ཊར་བྱས་ན་ངེད་ཀྱི་ཆོས་ཞེ་དྲག་ཐོབ་ཀྱི་མི་འདུག་ལས་ཀོ་ཆིང་ལའིན་བྱས་ལ་ང་ཚོ་ལམ་ཁ་ལ་ལོགས་ཀ་ཡོད། ང་ཚོ་ཨ་ད་རྒན་ལགས་ཀྱིས་གསུངས་པ་ནང་བཞིན་ཨ་ད་ལའི་སེན་སི་ཀོར་སི་བྱས། ད་སྔོན་མ་ནས་ང་བྱེད་དགོས་བྱེད་དགོས་བྱེད་དགོས་ལབ་ནས་ཡོད། ག་ལ་ད་གའི་ཌེན་སི་མེད་ནས་ལབ་པ་རེད་ད། ཏིས་ལོ་གཉིས་གསུམ་ཕལ་ཆེར་ང་ལམ་ཁ་ལངས་ནས་འགྲོ་བྱས། ད་ག་རེ་བྱེད་དགོས་ཡོད་ན་ལས་བྱོས་ར་མཐོ་སློབ་ཐོན་ཚར་ནས། ད་འདི་བྱས་ན་འགྲིག་གི་ཡོད་ན་འདི་བྱས་ན་འགྲིག་གི་ཡོད་ན་ཕར་སི་ཊེབ་ག་འདྲ་རེད་ལས་བྱོས་ར། ཨེ་འདི་ཞེ་དྲག་ལམ་སྟོན་ཞེ་དྲག་གཙང་མ་མེད་དུས་ཙམ་པ་ལ་ང་ལོ་གཉིས་ད་པད་ལམ་ཁ་བརླགས་སོང་། ད་འདི་རྗེས་ལ་ང་ཉེ་ཆར་རང་ཕལ་ཆེར་སྤྱི་ཟླ་4་པ་ནང་ལ། སྤྱི་ཟླ་4་པ་མ་སྤྱི་ཟླ་5་པ་ནང་ལ་ང་ད་ལྟ་ཨ་ནི་རྒན་ལགས་ཀྱིས་གསུངས་པ་ནང་བཞིན་ཌི་ལའི་སེན་སི་འདུག་ཌི་ལའི་སེན་སི་དེ་ང་ཕྱིན་ཚར་ཟིན། ཕྱིན་ནས་ང་ཌི་ལའི་སེན་སི་ཌི་སར་ཊི་ཕའི་ཌི། ཨ་ནི་འདི་དུས་ཙམ་པ་ལ་རྒན་ལགས་དེ་ང་ཚོ་ཀོར་སི་བྱེད་ནི་ལ་ང་ཚོ་ཌི་ལའི་སེན་སི་ང་ཚོ་ཨིན་སི་ཊྲག་ཊར་ཡོད་ར། ཨིན་སི་ཊྲག་ཊར་རྒན་ལགས་དེ་ཡིན་ལ། རྒན་ལགས་དེ་གིས་ད་ང་རང་ང་རང་ད་བསྟོད་ར་བཏང་རྒྱུ་ལ་ཆགས་ཀྱི་འདུག་རེད། རྒན་ལགས་ཀྱིས་ག་རེ་ལབ་པ་དེ་རེད་ད། རྒན་ལགས་དེ་གིས་ག་རེ་ལབ་སོང་ལབ་ན། ཁྱོད་རང་དངོས་གནས་དཔེ་ཡག་པོ་འདུག་ལབ། ཨིན་སི་ཊྲག་ཤན་དེ་ཚོ་དཔེ་ཀི་ལི་ཡར་འདུག་ཀོན་ཕི་ཌེན་ཊི་དཔེ་འདུག་ལབ། ངེད་ཀྱིས་ཡོ་རྒྱ་གར་ནང་ལ་ཀོར་སི་AFC་དེ་ག་AFC་ཀོར་སི་A ལའི་སེན་སི་ཀོར་སི་ཡོད་ར། ལེ་ཌིས་ཀོར་སི་དེ་མང་པོ་མཐོང་སོང་། དེ་ཚོ་ལ་ཁྱོད་དཔེ་ཡག་འདུག་ལབ། རྒན་ལགས་ཀྱིས་ལབ་ན། ནེག་སི་ཊི་C ལའི་སེན་སི་ག་ཅིག་ཨར་ལི་འདི་ཊེ་ནིང་བྱས་ཏེ་ཡོད་ལབ། ཨར་ལི་C ལའི་སེན་སི་བྱས་ཏེ་འདི་ལ་ངས་རི་ཀོ་མེན་ཌི་བྱེད་དགོས་ལབ། རྒན་ལགས་ཁོང་རང་གིས་འདི་གསུངས་སོང་། འོ་དེ་བཞིན་ང་དཔེ་དགའ་པོ་བྱུང་སོང་། ད་འོ་དེ་བཞིན་ང་ད་མུ་མཐུད་དེ་ད་ག་རང་ལའིན་འདི་ལ་འཇུ་ཡས་བྱེད་བཞིན་ཡོད། ད་འདི་གོ་སྐབས་འདི་ད་ངེད་ཀྱི་ཀ་རི་ཡར་གྱི་ཕར་སི་ཊེབ་འདྲ་བོ་ཅིག་འདུག་འོ་དེ་བཞིན་ད་ང་སྔོན་མ་ཡིན་ན་ཏོག་ཙམ་གདེང་ཚོད་ཏོག་ཙམ་ཞེ་དྲག་མི་འདུག་ད་བསླབ་ཐུབ་ཀྱི་ཡོད་ན་མེད་ན་ལབ་ཀྱི་ཡོད། ད་དེ་ལ་སླེབས་དུས་ཙམ་པ་ལ་བེད་ཁོ་རང་ད་མི་མང་པོ་ཞིག་ཐུག་དུས་ཙམ་པ་ལ་ད་སོ་སོ་གི་རྩེད་མོ་དགའ་པོ་ཁོར་ཡུག་གཅིག་པ་གི་མི་ཐུག་དུས་ད་ཁོ་རང་ཚོ་གི་བསྟོད་ར་བཏང་སྟངས་རེད། སེམས་ཤུགས་སྤར་སྟངས་རེད། རྒྱབ་སྐྱོར་བྱེད་སྟངས་རེད། དེ་ཚོ་ལ་ལྟ་ནས་ད་ང་དངོས་གནས་ཁོ་རང་བསམ་གྱི་འདུག་ད་གི་རྗེས་མ་ད་ཅིག་བྱེད་ཐུབ་ཀྱི་རེད། ད་དེ་ད་གི་ང་ཚོ་གཉིས་ལ་ད་དྲི་བ་དགོས་སྐོར་ང་ཚོས་ད་ལམ་སྟོན་ཞུ་དགོས་རེད། ད་མ་འོངས་པ་ཅིག་དེ་ནས་ད་ཁྱེད་རང་གི་ད་འདུག་སེ་ཌི་ལའི་སེན་སི་བཟོས་ཚར་བ་གི་ད་ཅིག་གི་ཨེབ་ལའི་བྱེད་ཚར། ཁྱེད་རང་ཌི་ལའི་སེན་སི་ལ་འགྲོ་ཚར་བ་གི་དེ་རྣམ་པ་གསུངས་སོང་བ། དེ་སོང་ཙང་ད་ང་ཚང་མས་ངོ་གཏོང་རེས་ཞུ་རྒན་ལགས་རྣམ་པ་གཉིས་ཡས་ད་ཧ་གོ་དགོས་མ་ད་རྒན་ལགས་ད་ཁྱེད་རང་ལ་ནས་རྒན་ལགས་ད་རྒན་ལགས་དེ་ཌི་ལའི་སེན་སི་བཟོས་ཚར་ཡིན་ན་ད་རྒན་བློ་བཟང་ལགས་ཀྱིས་གསུངས་པ་ནང་བཞིན་རེད། དེ་འགྲོ་སྟངས་དེ་སི་ཊེབ་བའི་སི། ད་ཌི་ལའི་སེན་སི་ཚར་ཡིན་ན་ད་ང་ཚོ་TNS་ཟེར་ན་ང་ཚོ་བུ་མོ་ཀོ་ཆི་ལ་བུ་མོ་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད་བ། ཨ་བ་ན་ལུང་པ་འཛམ་གླིང་ག་པར་ཕྱིན་ན་བུ་མོ་དེ་ལ་བུ་མོ་ཀོ་ཆི་དགོས་ཡ་གལ་ཆེན་པོ་རེད། ད་ལྟ་བར་དུ་ང་ཚོ་ཀོ་ཆི་ནང་ལ་ འདིའི་ལའི་སེན་སི་ཡོད་རྒྱུ་ཕལ་ཆེར་ངས་ཁག་པོ་རེད་བསམ། བྱུང་ཡོད་མ་བསམ་གི་རེད་བསམ། རྒན་ལགས་ཚོ་རྒན་ལགས་འདི་མོ་རང་ད་འདིའི་ལའི་སེན་སི་ཡོད་དུས་ཙམ་པ་ནི་རྒན་ལགས་ང་ཚོ་གི་ད་TNSA ནང་ལ་བུ་མོ་གི་ཀོ་ཆིང་ལ་མོ་གང་ལམ་ཞིག་ད་ང་ཚོ་གི་འདི་ག་ཚོད་རེད། འདི་ཐང་འདི་ཐང་འདྲ་དེ་ད། ཁོ་རང་འདི་ཁྱེད་རང་འདི་གསུངས་འདུག་བ། ཁྱེད་རང་C ལའི་སེན་སི་ལས་ཡོད་རེ་ཀོ་མེན་ཌི་བྱས་སོང་འདུག་བ། གཅིག་ལས་ཀ་གཅིག་ཙམ་འདུག་ལེན་སི་ཊིག་བྱེད་ཀྱི་ཡོད་མ་རེད། C ལའི་སེན་སི་ལས་ཁྱེད་རང་རེ་ཀོ་མེན་ཌི་བྱེད་ཀྱི་ཡོད་ལབ་ཡིན་ན་རེ་ཀོ་མེན་ཌེ་ཤན་ཅིག་ཁྱེད་རང་རག་སོང་། རི་ཊན་རག་སོང་། རག་སོང་ན་འདི་ཡག་པོ་བྱས་འདི་མུ་མཐུད། འདི་མཉམ་དུ་ལ་རེད་བ། TNSA གི་TNSA་གི་ཝུ་མེན་སི་གི་ཀོ་ཆི་ལ་ང་རའི་སེམས་པ་དངོས་གནས་འདི་འདྲ་གང་ཡང་མཐོང་མི་འདུག་ཁ་སང་ཁྱེད་རང་གི་པེ་པར་བྱེད་སྟངས་ལ་ངས་ག་ཅི་ཀྲོ་ནི་ལ་སོང་ན་ཤི་ན་ངས་almost every time I was just watching. དེ་འདི་ངས་གང་ཡང་མཐོང་མི་འདུག་ཡིན་ནའི་ང་ཚོ་ལ་ཁྱེད་རང་ག་ཚོད་ཁྱེད་རང་རང་ང་ལ་ཨིན་ཝེསི་མེན་ཊི་ཨིན་ཝེསི་བྱེད་བྱས་ཡོད་རོགས། འདི་ནས་C འགྲོ་ཐུབ་ཡས་ཅིག་རེད་བ། འདི་ང་ཚོ་ལ་འདི་འདྲའི་དགོས་རེད་བ། ག་ཚོད་ཡག་ཐག་ཐུབ་ཡོད་རེད། འདི་བྱས་ཙང་འདི་ངའི་བསམ་པ་མུ་མཐུད་དཔེ་གལ་ཆེན་པོ་རེད་བསམ། ང་ཚོ་TNSA ལ་ཁྱེད་རང་གསུངས་སོང་བ། དེ་ལ་ང་ཚོ་ཝུ་མེན་སི་གི་ཀོ་ཆི་རེད་ལབ་ཡིན་ན་ལོ་ཁོ་རེ་ནང་ཝུ་མེན་སི་ཀོ་ཆི་བྱེད་ལས་ཀ་ཡོད་མ་རེད་བ། འདི་མེད་དུས་in the future ཨིན་དེ་ཡོང་སྲིད་བསམ་གི་འདུག་དཔེར་ན་ཉི་མ་ང་ཚོ་མགོན་པོ་ལགས་ལ་ཡང་ཀོ་ཆི་སྤྲད་པའི་སྐབས་ལ་ཡང་ང་ཚོས་ག་རེ་ལབ་ཟེར་ན་མགོན་པོ་ལགས་ལོ་ཁོ་རང་ལ་ལས་ཀ་ཡོད་མ་རེད། དམིགས་བསལ་ཡོད་མ་རེད་བ། བྱས་ཙང་སློབ་གྲྭ་ཁག་འདི་གའི་ནང་ལ་ཡང་ང་ཚོ་དཔེར་ན་TCV ཡིན་ན་རི་སོར་སི་པར་སོན་ལ་ཁོ་འདི་ནང་བཞིན་ལ་དྭགས་སློབ་གྲྭ་ཁག་ནང་ལ་འགྲོ་ཐུབ་པའི་འདི་འདྲའི་གི་ཆ་རྐྱེན་བཟོས། འདི་འདྲའི་གི་སློབ་གྲྭ་ཁག་འདི་གའི་ནང་ལ་ཡང་དཔེར་ན་སའུ་ཐི་ལ་སའུ་ཐི་ཚང་མ་གི་རྫོང་གི་བུ་མོ་འདི་གས་ཅིག་རུག་རུག་བཟོས་ནས་རྩེད་མོ་རྩེ་བཅུག་དང་ང་ནི་ཞེ་པོ་དགའ་ས་དངོས་གནས་དགའ་ས། ད་ནང་བཞིན་ལྡེ་ར་ལྡུན་གཡས་གཡོན་གྱི་བུ་མོ་ལོ་15མ་གཏོགས་ཚང་མ་རྩེད་མོ་རྩེ་ག་ཤོག་ཟེར། འོན་ཀྱང་ཞུས་ཤེས་མ་འདི་གས་རྩེད་མོ་རྩེ་ན་ང་ནི་ཞེ་པོ་དགའ་ས། དེ་འདྲའི་བུ་མོ་འདི་ཚོ་ལོ་ཁོ་རང་ཡིན་དགོས་ཡ་བུ་མོ་འདི་བཟོ་ཐུབ་ཡ་གང་ཡང་མ་རེད། ཡིན་ནའི་ངས་ད་ལྟ་ང་རང་གི་ཉམས་མྱོང་ཐོག་ནས་ད་ལྟ་མཐོང་བསྡད་དེ་TNSA ཀོ་ཆི་དེ་འདྲ་ཅིག་རྗེས་མ་གོ་རོགས་གནང་དགོས་རེད་བསམ། མཉམ་དུ་ལ་C ལའི་སེན་སི་གི་རི་ཀོ་མེན་ཌེ་ཤན་ལེ་ཊར་ཁྱེར་བྱས་འདི་མུ་མཐུད་རེད་བསམ། འདི་མཉམ་དུ་ལ་ཨ་འདྲ་གཞན་དག་ལ་རི་མེ་ནིང་ང་ཚོའི་གི་ད་ལོ་ཁོ་རའི་ནང་ལ་པྲོ་གྲམ་ཟེར་བརྗོད་པ་འདི་ཏན་ཏན་ཡོང་གི་རེད། ད་ཡོང་གི་རེད། ད་ལྟ་ངས་ཁྱེད་རང་ཚོ་དེ་ལོ་40་80འདི་གས་ལ་ཡ་TNSA གི་དོ་སྣང་སྤྲད་བྱས་བྱས་པྲོ་གྲམ་བཟོ་ཐུབ་མ་རེད། ང་འདིའི་ལམ་ནས་ཡོང་བྱས་ལོ་40ནང་ང་ལ་བདག་པོ་མེད་ཙང་ང་རང་ང་རེད། ད་འདི་གལ་ཆེན་པོ་ཡིན་པ་མཐོང་། ཕྱི་རྒྱལ་ཡུལ་གྲུ་ཁག་ལ་འགྲོ་དུས་ལོ་40་50འདི་ཚོ་ཞེ་པོ་ཅིག་ད་ཅིག་བརྩེ་བ་མཐོང་བྱས་ད་འདི་འདྲའི་གི་ཨིན་སི་པི་རེ་ཤན་རག་བྱས་ང་ཚོ་ད་ལྟ་འདི་40 plus མི་400དེ་འཛོམས་ནས་རྩེ་འདི་འདི་ལས་ཡག་ག་ཆགས་བསྡད་ཡོད། འདི་ཆུང་ངུ་མ་རེད། ང་ཚོ་under14ཟླ་ཉིན་ཨ་རི་ལ་འགོ་བཙུགས་ཚར་རེད། ད་རེས་འདི་ཕྱི་ཟླ་9པའི་ནང་ལ་under14རྩེ་དགོས་རེད། ཚུར་ཕྱོགས་དེ་ལ་ཝུ་མེན་སི་གི་ཅོ་རོ་འདི་གཉིས་ཀྱི་འདི་ཅིག་ག་ལོ་རེད། ཕོ་ཀ་སི་ལ་འགྲོ་ལ་འགྲོ་ལ་འགྲོ་བྱེད་དུས་ཡང་སེ་ཡང་སེ་ང་ཚོ་ཁ་སང་ལོན་ཌོན་དེ་བ་ཅིག་ལ་པྲོ་གྲམ་ཅིག་ག་ཅིག་ཐབས་ཤེས་དང་བྱེད་དེ། འདི་འདྲ་ཡིན་དུས་ཙམ་པ་འདི་ཡང་བསྐྱར་ཡོང་གི་རེད། རྗེས་མ་ཁྱེད་རང་གོ་རག་གི་རེད། ཏན་ཏན་གནང་དགོས་རེད་བསམ་གྱི་འདུག་ད་ད་ལྟའི་ཁྱེད་རང་འདི་ས་ཆ་དེ་ལ་འགོ་བཙུགས་ཐུབ་པའི་ཞེ་པོ་ཅིག་གནད་འགག་རེད། ས་ཆ་དེ་ལ་ཡང་བུད་མེད་དེ་ལ་ཡང་ཝུ་མེན་ཨེམ་པ་ཝར་མེན་ཊི་འདི་རྒྱ་གར་རྒྱལ་ཡོངས་ལ་མིས་ལྟ་སྙིང་འདོད་ཀྱི་འདུག་ན་སྒང་ཏོག་ལ་ཡོང་འདུག་དེ་ད་ཁ་སང་ངས་ཨར་ཊི་ཀལ་ད་ལྟ་ངས་ཨོ་པ་ནིང་ཉིན་མོ་དེ་གི་ཨར་ཊི་ཀལ་དེ་ཕ་ཡུལ་ནང་ངས་བྲིས། འདི་བུད་མེད་དང་སེང་གེ་འཁྲབ་མཁན་བུད་མེད་ག་པར་མཐོང་ཡོད་ད་ང་ཚོས། འདི་བེན་ཌི་པའིབ་བཏང་མཁན་བུད་མེད་ག་པར་མཐོང་ཡོད། ཁོ་ཚོ་ལ་བུད་མེད་ར་ཧྥི་བུད་མེད་གཏམ་ན་འདི་གས་ག་པར་ཡོང་གི་རེད། འདི་ཚང་མ་གི་ཨེན་ཝའི་རོན་མེན་ཊི་འདི་གས་ཀྱི་ཝུ་མེན་ཨེམ་པ་ཝར་མེན་ཊི་གི་not just word but it's a living. འདི་ཡིན་དུས་ཙམ་པ་འདི་གི་བརྒྱུད་ལམ་གྱི་ཐོག་ནས་ངས་ཁྱེད་རང་ལ་ཡ་ཨ་ནི་ཁྱེད་རང་གི་མཚན་ག་ས་མཚན། བསྟན་འཛིན་གསལ་སྒྲོན། བསྟན་འཛིན་གསལ་སྒྲོན། གསལ་སྒྲོན། ཨ་ལས་ད་གསལ་སྒྲོན་ལབ་ན་ཞིག་ངས་ཕྱི་ནས་གོ་ས་ངའི་ནེ་ཤ་ནལ་མང་ཅིག་ངས་ཧ་གོ་ཡོད་ཅག་ཡ་ད་ཁྱེད་ཚོ་ཁྱེད་ཚོ་གསལ་སྒྲོན་ལ་སྟོན་ངས་དྲན་སོང་ཟེར་བ། ད་འདི་ཡིན་དུས་ངས་བསྟན་འཛིན་གསལ་སྒྲོན་ཁྱེད་རང་ལ་ཡ་ངས་ཨ་ལས་ཞུ་ཡས་ཀྱི་རྒྱབ་མ་བོ་ཊམ་ལའིན་དེ་ངས་གོ་བ་ཆེ་ན་གནང་དགོས་རེད། C ལའི་སེན་སི་ཁྱེད་རང་མུ་མཐུད་ནས་ཐེབས་དགོས་རེད། འདི་ཞུ་ཡས་ཡིན། ད་འདི་ནས་འདི་ཀྲོན་ལགས་འདི་ད་ཀྲོན་ལགས་ཀྱིས་ད་ལྟ་རྒན་ཀྲོན་ལགས་ཀྱིས་ད་ང་ཚོ་རྐང་རྩེད་སྤོ་ལོ་སྐོར་དེབ་བྲིས་གནང་ཡོད་རེད། དེབ་བྲིས་བྱས་ད་ལྟ་ང་ཚོ་ད་དེབ་བྲིས་མཁན་ཞིག་འདི་ད་ཚོ་ད་ག་ཟེར་འདུག་བ། ཆ་ཚང་ཞིག་མཁས་དབང་ལ་ད་མིང་ཞིག་སུ་རེད་བ། མཁས་དབང་ལ་ད་ཅིག་བྲིས་ཚར་བ་བྱས་ན་མཁས་དབང་ཐོབ་འདུག་བ། ད་ང་ཚོ་མེད་པ་འདི་ཡིན་དུས་ཙམ་པ་ད་ཀྲོན་ལགས་ཀྱིས་ང་ཚོ་དེ་Tibetan national team གི་དེ་འདྲའི་ཀོ་ཆིང་གི་གོ་སྐབས་དེ་འདྲ་རག་ཡོད་ན་ག་འདྲ་འགྲོ་ཆེད་ག་འདྲ་གོ་སྐབས། 2019ལ་ཅིག་རག་སོང་ལ། འདི་རྗེས་ལ་ཅིག་ ཊོར་ན་མེན་གཉིས་མུ་མཐུད་དུ་དུས་ལ་ཀེན་སེལ་བྱས་སོང་། ང་ཕ་ཡུལ་ནས་ལོ་ཊི་ཀེ་ཊི་གཏོང་དུ་དུ་བྱས། འདི་དཀྱིལ་མ་དེ་ལ་ང་ཚོ་Tibetan National Team ལབ་དུས་སྐབས་ལ་full fledged དེ་མ་རེད་འདུག་ག་ལ། ལོ་གཅིག་ལ་ཊོར་ན་མེན་ཚར་གཅིག་བཟོས་ཏེ་རྩེ་དེ་འདྲ་བྱས་དུས་ཡང་པི་ལེ་ཡར་ཚོ་བསྡུ་རུབ་བྱེད་མ་ཐུབ་པའི་དཀའ་ངལ་བཟོས་འདུག་ཨ་ནི། At the nick of time ལ་ཡིན་ན་དུས་ཚོད་ཉེ་འགྲམ་ལ་ཚོད་དུ་ལ་ཏང་ཚོ་རྩེ་ཐུབ་ས་མ་རེད་འགྲོ། དེ་འདྲ་ཚར་གཉིས་ཆགས་སོང་ལ། དེ་འདྲ་ཆགས་དུས་སྐབས་ལ་ཨིན་ཇི་ཐོག་ལ་first experience ལ་ཡིན་ན་དེ་ཚོར་བ་ཡག་པོ་མ་བྱུང་དུས་སྐབས་ལ། དེ་སྐབས་ལ་ད་འདི་ལས་ཀ་དེ་ད་ཆོ་མི་འདུག་ད་དེ་ག་ལ་འོ་རེད། ཆུ་ཚོད་9་པ་ནས་5་པ་བར་དུ་ནི་མ་རེད། ཟླ་བ་གི་གླ་ཆ་དེ་འདྲ་ནི་མ་རེད། ཨ་ནི་full fledged ལས་ཀ་དེ་འདྲ་ནི་མ་རེད། ད་དེ་གཞུག་མ་ང་ཡ་མེད་མ་མེད་ལྷག་ས་རེད་འགྲོ་སེམས་ས་ནི་ང་རང་སློབ་གྲྭ་ཅིག་ལ་པི་རིན་སི་པལ་གི་ཇོ་ལས་ཀ་ཅིག་ཨོ་ཕར་སླེབས་སོང་ལ། དེ་ང་ཕ་ཡུལ་བྱས་ཤག་ཡིན་པ་ལ། དེ་ཅིག་ཡང་ནི་དེ་ནས་སི་དེ་གའི་པ་སངས་ལ་རེད། དེ་གའི་པ་སངས་ལ་རེད་སི་སྟ་ཡིན་པ་ལ། དེ་ང་དགོངས་པ་ཞུ་གི་ཡིན། ང་དེ་ཨིན་ཇི་ལས་ཀ་ཅིག་རག་སོང་། ཕ་གི་དེ་ནི་ཊོར་ན་མེན་ག་དུས་རྩེ་གི་ཡོད་ག་དུས་རྩེ་གི་མེད། ཊེ་ནིང་དེ་འདྲའི་ཞེ་དྲག་འགྲོ་གི་མི་འདུག་པི་ལེ་ཡར་ཚོ་བསྡུ་རུབ་བྱེད་དཔེ་ཁག་པོ་འདུག་ཏིས་ཅིག་ང་འགྲོ་གི་ལ་ཨེ་ཇསི་བྱེད་ཐུབ་མི་འདུག་ཞུས་ཡིན་པ་ལ། ཡང་ད་དེ་འདྲའི་དེ་འདྲ་ཐུར་མེག་སོང་ཧ་ཤི་རེད། ད་དེ་པི་རིན་སི་པལ་གི་དེ་འདྲའི་ད་ཅིག་སོ་སོ་གི་དབྱིངས་དེ་ལས་དབྱིངས་དེ་ནས་ཅིག་དྲན་བྱེད་པ་ཡང་ཐོབ་རྒྱ་བོ་རྒྱ་ཅིག་སོ་སོ་ད་སོ་སོ་འཚོ་བ་ཅིག་བཟོས་དགོས་རེད་འགྲོ་སྟངས་ཅིག་དེ་འདི་ལོ་དེ་འདྲ་པི་རིན་སི་པལ་གི་གོ་སྐབས་རག་སོང་། པི་རིན་སི་པལ་གོ་སྐབས་རག་དུས་ཙམ་པ་ལ་ད་པི་རིན་སི་པལ་གི་གོ་སྐབས་ད་དེ་ཕྱག་ལས་གནང་དུས་ཙམ་པ་ལ་ཡང་དེ་བཙུན་མོ་དེ་ཅིག་གི་ལམ་ཁ་ཟུར་ནས་དུས་སུ་ལམ་ཁ་བརླག་མཁན་འདྲ་བྱེད་སོང་མཁན་རང་ཅག་བཙུན་མོ་ད་ག་རང་གནས་བསྡད་པའི་འདི་ན་ཡིན་ཞིང་། ང་ལོ་18་རྗེས་སེམས་སླེབས་པའི་དེ་དཀྱིལ་མ་ལ། 2004་ལ་ངེད་ཀྱི་བལ་ཡུལ་ཊིམ་གཅིག་ཨ་ཏི་ཝ་སི་ཀཏ་མན་ཌུ་ལ་ཅིག་ཊིམ་གཅིག་རྡ་རམ་ས་ལ་རྗེས་སེམས་ཊིམ་སླེབས་པ། དུས་དེ་ང་ཚོ་བཀྱག་རེད། དེ་བཀྱག་བྱས་དེ་ནས་ལོ་18་སོང་ན་རྗེས་སེམས་ཡོང་བས། དེ་རྗེས་ལ་ཁ་ཐུག་2022་སླེབས། འོ་དེ་གེབ་དེ་ཆགས་འདུག་པ། ངས་ལས་ཀ་ཅིག་བྱེད་ཚར་ན་པི་རིན་སི་པལ་འགྲོ་ལ་ཡང་ཅིག་དེ་ག་རེད། དེ་ཊོར་ན་མེན་འདྲ་བོ་དེ་པི་རི་པ་རེ་ཤན་ཟླ་བ་གསུམ་བཞི་སྔོན་བྱེད་དགོས་རེད་པ། ཨ་ནི་དུས་ཚོད་སྟབས་མ་མཐུན་དེ་ཚེ་ང་ལོ་18་ཞིག་དེ་ཐར་བ་དེ། ད་དེ་ལམ་ཁ་དེ་བརླག་ཡོད་རེད། ལམ་ཁ་དེ་བརླག་ཡོད་མ་རེད། ངས་ཕི་རི་ལན་སི་ཀོ་ཆ། ང་རང་ཨ་ནི་ད་full fledged coach ལས་free lance coach འགྲོ་གི་འདུག་བསམ་གྱི་ཡོད། ང་རང་སུ་གིས་རེ་བ་རྒྱག་ཅིག་དགེ་ཕྲུག་ནི་ལ་ཅིག་ལབ་རོགས་བྱེད་དང་། དུས་ཚོད་བཏོན་ཅིག་ང་དུས་ཚོད་ཡོད་ཁྱེད་རང་ཚོ་དེ་ཤོག་ཨ། ང་འདི་དུས་ཚོད་བཏོན་ཅིག་སོ་སོ་ནོ་ལེཇ་ཡོད་མ་ཤེས་བྱེད་ཅིག་ཡོད། ད་2022་ལོ་ལ་ཡོད་མེད་དེ་ག་འདྲས་ཆགས་རེད་ལབ་ན། 2004་ལ་བལ་ཡུལ་གྱི་བཀྱག་རེད། ད་རྗེས་སེམས་ཀྱི་ལོ་རྒྱུས་ནང་ལ་བལ་ཡུལ་གྱི་ཆ་དང་པོ་བཀྱག་དེ་ནས་2021་བར་དུ་ཀོ་ཊར་ཕའི་ནལ་ཁོ་རང་སླེབས་ཡོད་མ་རེད། བལ་ཡུལ་རྟག་པར་རེ་ཞིག་ལིག་ནས་ལིག་སི་ཊེཇ་ནས་ཁོ་རང་ཨའུཊ་ཆགས། འདི་སྔོན་ལ་ནི་ཁྱེད་རང་གིས་ཀོ་ཆིང་བྱེད་ཀྱི་བལ་ཡུལ་ལ། མ་རེད་མ་རེད། འདི་ནི་ཀོ་ཆིང་པ་ད་ཊིམ་བལ་ཡུལ་འདི་ཁ་འཐོར་རྒྱུ་མ་ལ། འདྲ་མི་འདྲ་ཊིམ་འགྲོ་འདུག་མ་ལ། ལོ་18་ཅིག་ཆགས་ཡོད་མ་རེད། ལོ་2022་ལ་པོ་ཊ་ལ་འདི་བྱེད་དུས་ག་ལ་ཊིམ་ནེ་པཱལ་ལ་བྱས། དགེ་བཤེས་ལགས་བསོད་ནམས་དབང་ཆེན་ཧོ་པིན་ཆེ་ལས་བྱོན་ལ། ངས་ང་འགན་འཁྱེར་གྱི་ཡོད། ད་ལོ་ལ་ནི་དགེ་ཕྲུག་ནི་ལ་ཅིག་ལབ་རོགས་བྱེད་དང་ས་ནི་ཊིམ་ནེ་པཱལ་ཁོ་ཚོ་མི་གསུམ་ཅིག་ངའི་ལས་ཁུངས་ལ་ཕེབས་སོང་ལ། དགེ་ཕྲུག་ནི་ལབ་རོགས་བྱེད་དང་། ང་རང་ཅིག་བསམ་གྱི་ཡོད། It's been a long time, 18 years gap བཞག་ཡིན། Let's go ལབ་བཞིན་པ། དེ་དུས་ཅིག་ལབ་ཅིག་ཨ་ནི་པོ་ཊ་ལ་ང་ཚོ་ད་ལོ་18་རྗེས་ལ་ང་ཚོ་ཀོ་ཊར་ཕའི་ནལ་སླེབས། ད་དེ་དབྱིངས་དེ་ཀོན་ཊི་ནིའུ་འགྲོ་ཟེར། ལོ་2023་ལ་ཡང་རྒན་ལགས་ཅིག་ལབ་རོགས་བྱེད་དང་ལབ་ཟེར། སྟག་འཚེར་རུ་ཁག་སླེབས་སོང་། སྟག་འཚེར་རུ་ཁག་སླེབས་དུས་ལ་ཡང་ཁོང་ཚོ་ལ་ལབ་ཅིག་ཡང་ང་ཚོ་སེ་མི་ཕའི་ནལ་སླེབས། དེ་གི་རྗེས་ལ་ཟླ་ཉིན་ལོ་ཨ་ཕ་ལ་ཡང་ཀོ་ཆི་ཟེར་དུས་ཕའི་ནལ་ད་ག་ལེ་ག་ལེ་བལ་ཡུལ་རུ་ཁག་ཡར་འཛེགས་འགྲོ་གི་འགྲོ་ཟེར། གྷ་ར་ཕི་དེ་འདྲ་འགྲོ་ཟེར་ཡིན་ལ། ད་དེ་བལ་ཡུལ་རུ་ཁག་འཛེགས་ཡ་དེ་ཁྱེད་རང་གི་ད་ཀོ་ཆིང་ཆིན་ཨ་འགྲོ་རེད། ད་དེ་འགྲོ་རེད། མི་ཚོ་འདི་འདྲ་ལབ་ཡོད་རེད། ང་རང་ག་བསམ་གྱི་འདུག་ལབ་ན་དྲང་པོ་ཞུས་ན་མི་ལ་བསོད་བདེ་སྤེལ་དགོས་བྱུང་འདུག་ད། ནམ་རྒྱུན་མི་ཚེ་ལ་ག་རེ་བྱེད་ན་ང་རང་འདི་འདྲའི་བསོད་བདེ་ཞེ་དྲག་མེད། མི་མང་པོ་ལས་རེད། སེམས་པ་ཆུང་ན་བསོད་བདེ་ཆུང་ལ་ཡིན་ཞུ་ཡ། ང་ཚོ་གཤིས་ཀ་བོ་ལ་སེམས་པ་ཆུང་ཆུང་འགྲོ་ཞུ་ཡ། བསོད་བདེ་ཆུང་ཆུང་ཡོད་རེད་ལ་ཡིན་ཞུ། ཡིན་ནའི་ཕུཊ་བོལ་འདི་ལ་ང་དཔེ་ལམ་འགྲོ་འགྲོ་ཞུ་འདུག་ད། ད་ལས་བོ་དེ་ངེད་ཀྱིས་ཅིག་འདི་འདྲའི་ལྟ་ཡང་ན། ཊོར་ན་མེན་27་བཀྱགས་སོང་། འདི་ཁྱེད་རང་གི་ཀེ་རི་ཡར། ལའོ། ཊོར་ན་མེན་27་བཀྱགས་སོང་། ད་དེ་ང་རང་དཔེ་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་ང་ཅིག་པར་ཊི་སི་པེ་ཊི་བྱེད་ཚར་སོང་ན། ཕྱེད་ཀ་དང་དཀའ་ལས་ཡིན་གྱི་རེད། ཡིན་ནའི་ཅིག་བྱ་བ་ལམ་འགྲོ་བྱུང་གི་འདུག་ང་ཀོ་ཆི་བྱས་ན་ཅིག་ ཆགས་ཀྱི་ཡོད་རེད། དེ་འདྲ་མཚམས་མཚམས་དེ་འདྲ་རྒྱ་གར་སྐད་དང་མ་སོང་कभी कभी लगता है अपने ཅིག་ལས་ཅིག་དེ་འདྲ་འདྲ་བོ་ཞིག་འདུག་ལ། ད་དེ་སུ་འདི་ཕུཊ་བོལ་གྱི་ལམ་ཁ་དེ་ལ་དེ་སུ་དེ་ཡོད། ང་ཚོ་དེ་ཕུཊ་བོལ་རྩེ་དུས་ཙམ་པ་ལ་གོལ་ལཱསི་ཊི་དེ་ལཱསི་མི་ནིཊ་ལ་གོལ་མེད་གོལ་ཌེན་བོའི་ལ་ཡོང་གི་མི་སྲིད། འོ་དེ་འདྲ་འདྲ་བོ་ཞིག་དེ་ཕུཊ་བོལ་ལ་མ་ཤེས་གཞན་པ་ལ་སུ་དེ་མི་འདུག་ད་དེ་སེ་ཏུ་ལ་དེ་ད་ཁྱེད་རང་གི་ད་ང་ཚོ་ད་དགེ་སྒྲོན་ལ་ཞུས་ན་ཞིག་ད་དེ་ང་ཚོ་ཀོ་ཆིང་བྱེད་དུས་ཙམ་པ་ལ་ང་ཚོ་མཐོང་བསྡད་རོགས། དངོས་གནས་ཨིན་པེ་ཁྱེད་རང་གི་བྱེད་སྟངས་ཅིག་རོགས། ད་ལྟ་དེ་ལྡེ་ར་ལྡུན་ཨེ་ལི་མེན་ཊི་ལྡེ་ར་ལྡུན་ཊིམ་གྱི་རྒྱ་གར་ང་ཚོ་གཡར་ཁྲིད་ཡོད་རེད། ཡིན་ནའི་ང་ཚོའི་དེ་ཕྱི་ལོགས་ལྟད་མོ་ལྟ་དུས་ཙམ་པ་ད་ཁྱེད་རང་གི་ཀོ་ཆིང་བྱེད་སྟངས་དང་ཁོ་རང་གི་ཀོ་ཆིང་བྱེད་སྟངས་ད་ཁོ་རང་ང་ཚོའི་གི་མཐར་ཁོང་ཁྱད་པར་ཞིག་ད་ཀྲོན་གྱི་ཁོང་ལ་སོང་ནས་ཞིག་རེད། ཡིན་ནའི་ག་ལ་འོ་རེད། ཅིག་གི་ཁྱེད་རང་གི་ད་སོ་སོ་གི་འདི་ག་ལ་ད་ཀོ་ཆི་བྱེད་དུས་ཙམ་པ་ལ་དེ་ཅིག་སྤོབས་པ་སླེབས་ཀྱི་འདུག་འདི་ད་ཅིག་སྤོབས་པ་སླེབས་ཅིག་ད་ངས་འདི་ལས་ལྷག་ཅིག་ངས་མཇུག་མ་ད་བྱེད་ཐུབ་པ་རེ་བ་ཅིག་བྱེད་ཀྱི་ཡིན་ད་ཞོར་ད་ད་ལན་ཡིན་ནའི་ཁྱེད་རང་གི་ད་ལོ་ཆེན་པོ་ད་བོད་ལུགས་བ་ལ་མང་ཞིག་ད་ཁ་སང་ངོ་ཤེས་མཁན་མང་ཞིག་ཁོ་རང་ཚོ་ལོ་30 20་དེ་འདྲ་རྐང་པ་མ་ཆག་ན་དེ་འདྲ་ཡིན་ནའི་ད་ལན་དེ་རྩེ་དུས་ཙམ་པ་ལ་ཁྱེད་རང་གི་ཀོ་ཆི་ཨན་ཌར་ཀོ་ཆི་ལ་གེམ་གཅིག་ཐོབ་ཡོད་རེད་ད། འདི་སར་པ་རའི་ཛི་གེམ་འདི་ཀོ་ཤི་ལོང་མཉམ་དུ་རེད་ད། 2-0 2-0 གེང་ཊོག་གེང་ཊོག་མཉམ་དུ་2-0། དེ་ཚོ་མ་ད་ཁྱེད་རང་འདི་ཚོར་བ་ག་འདྲ་རེད་ད་ཅིག་དང་པོ་ད་ངེད་ཀྱི་ལབ་ནང་བཞིན་ད་ལྟ་ངས་ད་ལྟ་ཁོང་ཚོ་བ་ལུ་བ་ལ་ཁོང་ཊིམ་ཁྲིད་ནས་ལས་ངེད་ཀྱི་ཕར་ཀ་རི་ཡར་གྱི་ཕར་སི་ཊེབ་ལ་ཆགས་པ། ཕར་སི་ཊེབ་བྱས། ཊིམ་འདི་དང་པོ་རེད་ཤག་ཨ་པ་ཊིམ་ནང་ལོགས་ལ་ཁོང་ཚོ་མཉམ་ཞུགས་བྱེད་མཁན་ཊིམ་འདི་ད་ཚར་དང་པོ་བྱས། ང་རང་ཡང་བུ་མོ་ཁོ་ཚར་དང་པོ་བྱས། ང་ཚོ་གཉིས་ཀ་ལ་ཅིག་ཌེ་བིའུ་འདྲ་ཆགས། ཌེ་བིའུ་ཆགས་དུས་ཕར་སི་མེ་ཆི་འདི་ཁོ་རང་ཕར་སི་ཝིན་བྱས་དུས་ང་ཚོར་བ་དངོས་གནས་ཁོ་རང་དཔེ་མ་འདྲ་ཞིག་སླེབས་སོང་ར། ད་ང་བསམ་སོང་ཨོ་ད་ང་གི་ཀོ་ཆིང་བྱེད་མ་ཐུབ་ད་མི་འདུག་བ་ལབ་བྱས་ར། ད་ངེད་ཀྱི་གར་ང་ཚོ་ལྡེ་ར་ལྡུན་གཡས་གཡོན་དེ་བ་ལ་པྲེག་ཊིས་མེ་ཆི་མང་པོ་རྩེ་བསྡད་འོང་། དེ་མཉམ་དུ་བྱས། ཀོང་ཊ་མཉམ་དུ་བྱས། བེཌ་མིན་ཊོན་མཉམ་དུ་ཁོ་ཚོ་མཉམ་དུ་པྲེག་ཊིས་མེ་ཆི་རྩེ་རྩེ་བ་འགྲོ་རེད། ཁོ་ཚོ་གི་ཚང་མ་ཡིན་ལ་དངོས་གནས་ཁོ་རང་མེ་ཌམ་ཁྱོད་སླེབས་ནས་ཊིམ་དཔེ་ཡར་རྒྱས་འགྲོ་འདུག་ད་ལབ་བྱས་ར། ད་ཁོ་ཚོ་ཁ་ནས་གཅིག་པུ་ལབ་ནས་ད་བསམ་གྱི་མི་འདུག་ཕལ་ཆེར་ན་ན་འདི་སྔོན་ལ་ཁོ་ཚོ་གི་ང་མེད་ནས་ཁོ་རང་ཚོ་གི་མེ་ཆི་རྩེ་འདུག་ར། མེ་ཆི་རྩེ་དུས་ཙམ་པ་ལ་ཁོ་རང་ཚོ་གི་སི་ཀོར་ཌི་ཕ་རེན་སི་ག་འདྲ་འགྲོ་རེད། བདུན་དང་ཀླད་ཀོར་འགྲོ་དང་ཨ་ནི་བརྒྱད་ཟེར་རྒྱུ་འགྲོ་དང་དེ་འདྲ་རྐྱང་རྐྱང་རེད་འདུག་ར། ད་ངེད་ཀྱི་སླེབས་ནས་ཕྱིན་ནས་ངེད་ཀྱི་ད་ཀོ་ཆིང་སྤྲད་ར། སྤྲད་དུས་ཙམ་པ་ལ་ད་ག་ལ་འོ་ད་ངེད་ཀྱི་ཡག་པོ་བསླབ་ཡིན་བསླབ་ཡིན་ངས་ཧ་མ་ཟེར་ནས་ཁོ་རང་ཚོ་གི་ཚང་མ་གི་ལ་ཡར་རྒྱས་འགྲོ་ཤག་ཨ་ནི་མེ་ཆི་པྲེག་ཊིས་མེ་ཆི་རྩེ་དུས་ཙམ་པ་ལ་3-3་འགྲོ་འགྲོ་དང་ཡང་ན་ཤོར་ན་3་དང་1་འགྲོ་ཅིག་ཌི་ཕ་རེན་སི་བྱེད་ད་མེད་རྒྱུ་བྱེད་ཡ། འོ་དེ་འདྲ་འགྲོ་མཐོང་སོང་ར། འོ་དེ་འདྲ་མཐོང་དུས་ཨ་ནི་ང་རང་དངོས་གནས་ཁོ་རང་སེམས་ཤུགས་མང་སླེབས་བྱུང་། འདི་ག་ལ་སོ་སོ་རྩེད་མོ་རྩེ་བསྡད་མཁན་ཅིག་རེད། རྩེ་བསྡད་མཁན་ཅིག་ཡིན་དུས་ཙམ་པ་ལ་སོ་སོ་གི་འགྲོ་སྟངས་ཧ་གོ་ར། ཧ་གོ་དུས་ཨ་ནི་མང་ང་སེམས་ཤུགས་སླེབས་ཅིག་ཡོད་ར། མཚམས་མཚམས་ཁ་སང་ང་ཚོ་མེ་ཆི་མང་ཙམ་ཅིག་དུས་ཚོད་ག་ཚོད་རེད། ཆུ་ཚོད་2་བ་ལ་རེད་ཡོད། ངས་ཁོང་ཚོ་ལ་ཁྱོད་རང་ཚོ་མེ་ཆི་རེད་ལ་ར་ང་ཁ་ལག་ཟ་སྙིང་མ་བྲོ་དེ་འདྲ་བྱེད་ཀྱི་འདུག་ལས་མེད་ནར་ཝ་སི་ཚ་རེད། ག་ཅི་ན་ང་ཚོ་ཧ་གོ་ར། རྩེད་མོ་རྩེ་མཁན་ཅིག་ཧ་གོ་ར། མེ་ཆི་སླེབས་དུས་ཙམ་པ་ལ་ག་ཚོད་ནར་ཝ་སི་བྱེད་ཀྱི་ཡོད་མེད་ཕར་ཕྱོགས་ཊིམ་དེ་ཧ་གོ་མ་ར། ད་ག་འདྲ་དྲག་པོ་ཡོད་དྲག་པོ་མེད། ད་ཕར་ཕྱོགས་དེ་མཉམ་དུ་རྩེ་ཡ་ལ་སོ་སོ་གི་ད་ཊིམ་ཧ་མ་གོ་དུས་ནར་ཝ་སི་ཞིག་སླེབས་ཡོད་ར། ཁོང་ཚོ་རྩེ་མཁན་རེད། ང་ཀོ་ཆི་རེད། ང་བེད་ཁོ་རང་ནར་ཝ་སི་ཆགས་དྲགས་ལ་ང་ཡི་ཁ་ལག་ཟ་སྙིང་མ་བྲོ་ཅིག་ཡོད་ར། ཁོང་ཚོ་མཉམ་ཁ་ལག་མ་ཟ་ང་ཡི་ཁ་ལག་མ་ཟ་བསྡད་ཀྱི་ཡོད་ཡ། འོ་དེ་འདྲ་འགྲོ་ཆགས། ད་དེ་ཡིན་ད་ཁྱེད་རང་ཡིན་ན་ད་བུ་མོ་ཅིག་རེད། ད་མི་རྒན་པ་མང་པོ་ཅིག་བུ་རྐྱང་རྐྱང་རྒན་ཚོ་ཅིག་རྩེད་མོ་རྩེ་ཡ་འགྲན་བསྡུར་ཅིག་སླེབས་བསྡད་ཡོད་རེད། ཀོ་ཆིང་ཞིག་ལ་ཊིམ་ཅིག་ཁྲིད་བྱས། ད་ཁྱེད་རང་གི་ནང་མི་ཡི་ཧོམ་ས་པོར་ཊི་ཅིག་དེ་གལ་ཆེན་པོ་ཞིག་རེད། ཁོ་ན་དེང་སང་མང་ཆེ་ནང་མི་གི་བུ་མོ་ལ་དེ་གཅིག་པོ་བཏང་ཡ་ཅིག་དང་ནང་མི་གི་ས་པོར་ཊི་ཅིག་ད་དཀའ་ངལ་འདུག་བ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ཕྱིས་སུ་ད་དེ་འགྱུར་བ་ཐེབས་ཀྱི་ཡོད་མ་གཏོགས། དེ་ད་ཁྱེད་རང་གི་ཕ་མ་གི་ད་ས་པོར་ཊི་ག་གམ་སྟོན་གྱི་ཡོད་དེ་ཅིག་ང་རང་འགྲོ་ཆ་བཞག་ན་སྔོན་མ་སློབ་གྲྭ་འཛིན་གྲྭ་12་ཐོན་ཚར་སྐབས་སུ་ངས་ལབ་པ་ང་རྩེད་མོ་ཨེ་འདྲའི་སློབ་སྦྱོང་བྱེད་ཡ་ཡིན་འཛུལ་ཡ་ཡིན་ལབ་ཡིན་ར། ཨེ་འདྲ་ལབ་དུས་ཙམ་པ་ལ་ཨ་མ་ལགས་དང་པཱ་ལགས་ཚང་མ་གིས་འདི་ཕྱི་ནས་ག་བྱེད་ཡིན་ལབ། ད་འདི་ད་སྤྱི་ཚོགས་ནང་ལ་བསམ་བློ་བཏང་སྟངས་པ་དེ་འདྲ་རེད་དོ། དང་པོ་དང་པོ་ཨེ་འདྲ་རེད་ད། ད་འདི་ག་ལ་ག་རེ་ད་ང་ཚོ་མ་འོངས་པ་ཨེ་འདྲ་འདི་ལ་ཧོབ་འགྲོ་ཡོད་རེད། སི་ཀོབ་འགྲོ་ཡོད་རེད་ལབ་ཀྱི་ཡོད་ར། སི་ཀོབ་ཡོད་རེད། ག་རེ་བྱས་ཡོད་རེད། ད་ངས་ལ་སློབ་གྲྭ་པི་ཊི་ཀེ་ལ་བྱས་ཡོད་རེད། ཕུཊ་བོལ་ཀོ་ཆི་བྱས་ཡོད་རེད། ད་ང་རང་དེ་དུས་སློབ་གྲྭ་གནས་ཚད་ནང་ལ་ཡོད་དུས་ང་རང་ག་རེ་ཤེས་ཀྱི་ཡོད་ལབ་ཤེས་པ་ཨེ་འདྲ་ཨེ་འདྲ་ཡོད་རེད། ད་ཁྱོད་རང་འདི་བྱས་ཙང་ན་ཁྱོད་རང་མཐར་འཁྱོལ་བ་བྱེད་མ་བྱེད་ལ་འདི་ལབ་ཤག་འདི་ག་ས་པོར་ཊི་ཤུགས་ཆེན་པོ་ཡོད། འདི་ག་ལབ་ཤག་ད་འདི་དུས་འདི་ག་ཨེ་འདྲ་ས་པོར་ཊི་ཕུ་ལི་ས་པོར་ཊི་ཡོད་མ་རེད། ད་འདི་རྗེས་ལ་ང་ལོ་3་བྱས་ལོ་2་བྱས་ཨ་ནི་ཁ་སང་ཉེ་ཆར་ང་འདི་ལའི་སེན་སི་བྱེད་ག་འགྲོ་གི་ཡིན་ད་ལ་པཱ་ལགས་ང་ཚང་མ་གིས་ད་ཁྱོད་རང་སྔོན་མ་ནས་འདི་བྱེད་ཀྱི་ཡིན་བྱེད་ཀྱི་ཡིན་ད་ད་ཁྱོད་རང་བྱས་བཞག་ཤོག་ལ། བྱས་བཞག་ཤོག་ལབ་དུས་ཨ་འདི་རྗེས་ལ་ད་ང་ཁོ་ཚོ་པྲེག་ཊིས་བྱེད་འདི་འདྲ་བྱེད་ལ་ད་གཞིས་ཆགས་མི་འདི་ཚོ་སྐད་ཆ་བཤད་ཀྱི་ཡོད་ས་ར། ཨ་ནི་ཁོ་རང་དཔེ་ཡག་པོ་ཡག་པོ་ལབ་ཀྱི་འདུག་ད་ཊིམ་པི་ལེ་ཡར་དེ་ཚོ་སྐད་ཆ་བཤད་ཀྱི་ཡོད་ས་ར། ཁོ་རང་ཚོ་ནང་མི་ནང་པ་བྱས་གཞིས་ཆགས་ནང་པ་སྐད་ཆ་ཁོ་ནི་ཁོ་རང་ཁྱོད་ཡག་པོ་ལབ་ཀྱི་ཡོད་ས་ར་ད་ལབ་བྱས་ད། ཨ་མ་དང་པཱ་ལགས་འགྲོ་བས་ན་དེ་འདྲ་ལ་དབྱིངས་ཞེ་དྲག་ཡོད་མ་རེད། ད་ཁ་སང་ང་ལབ་སྐོར་ལ་ནི་ང་ཚོ་ ང་ཚོ་གཞིས་ཆགས་ཊིམ་གྱི་མེཆ་རྩེ་ཡ་ལབ་དུས་ཙམ་པ་ལ་ལའིབ་གང་ཚ་ལྟ་གི་ཡོད། ད་འོ་དེ་གི་ཨ་མ་ལགས་དང་པཱ་ལགས་ཚང་མ་ད་དངོས་གནས་ཁོ་རང་ད་ང་སློབ་སྦྱོང་འདི་བྱས་འགོ་བཙུགས་ནས་ཕྱིན་ནས་རྒྱབ་སྐྱོར་དངོས་གནས་ཁོ་རང་དཔེ་ཡག་པོ་གནང་སོང་། ཨ་ནི་འདི་ག་ལ་ཨ་མ་ལགས་པཱ་ལགས་ག་རེ་ལབ་ཟེར་ན། དངོས་གནས་དཔེ་ཡག་པོ་རེད། མི་ཚང་མ་དཔེ་འདི་ཨ་མ་གི་ད་ག་ལབ་ཟེར་ན་ཕར་འགྲོ་ནས་ཁྱོད་ད་ཁྱོད་རང་ཤའིན་བྱས་ལ་ཅིག་དུས་ཚོད་རོ་ཅིག་གླེང་ཡིན་ས་རེད་ལབ་ཅིག་ར། ཨ་མ་ལགས་ཀྱིས་ལབ། ཁྱོད་རང་ཕར་འགྲོ་ནས་དངོས་གནས་ཁོ་རང་ད་ཧ་གོ་ཡོད་མ་རེད། ད་ཁྱོད་རང་རྒན་འགྲོ་ལ་འགྲོ་ནས་ད་ལབ། རྒན་འགྲོ་ལ་འགྲོ་ནས་ཁྱོད་རང་གི་ག་ལབ་ད་ཤའིན་བྱས་ཀྱི་དུས་ཚོད་རོ་ཅིག་ཡིན་གྱི་རེད་ད་ལབ། དེ་ནས་འགྲོ་ལྟ་ན་ཡག་པོ་ཡོད་རེད་འགྲོ། རྒན་ལགས་སོང་ནས་རྒན་ལགས་ལ་ཟེར་ད་རྒན་འགྲོ་ལ་བུ་མོ་བུད་མེད་ལ་ཡིན་ཏེ་དངོས་གནས་དེ་ནས་ཡང་ཐོན་ཡོང་བ་ཞིག་ད་ཚིག་གོ་སྐབས་རེ་ཞིག་སྤེལ་བ་སོང་ནས་ཟེར། རྒན་ལགས་འདི་ཡིན་ད། རྒན་ལགས་ག་ལབ་ད་རྒན་ལགས་ནམ་རྒྱུན་ད་དེ་འདྲ་རྐང་རྩེད་སྤོ་ལོ་མང་པོ་རྩེད་བསྡད་ཡོད་རེད། རྒན་ལགས་ཀྱིས་ད་ལྟ་བར་དུ་དེ་འདྲའི་ཀོ་ཆིང་དེ་འདྲའི་རྒན་ལགས་གནང་མྱོང་ཡོད། ཀོ་ཆིང་དེ་ཡང་དཔེ་མང་པོ་བྱས་ཡོད་རེད། ཏང་འདྲ་དེ་སློབ་གྲྭ་ཡོད་དུས་ཀོ་ཆིང་བྱས་ཡོད། ཨ་ནི་སླེབས་ཚར་ནས་ངེད་ཀྱི་ཧའི་སི་ཀུལ་དང་ཇུ་ནིར་སི་ཀུལ་ལ་ཀོ་ཆིང་བྱས་ཡོད། ཡིན་ནའི་ངའི་ཀོ་ཆིང་བྱེད་རྒྱུ་དེ་དག་ཨ་ད་ཀྲུང་མིན་ལགས་དང་བསོད་སྒྲོན་ལགས་ཀྱི་ཀོ་ཆིང་བྱས་པ་ཁག་རེད། ངའི་ཀོ་ཆིང་དེ་ཚང་མ་ཉམས་མྱོང་ལས་ཀྱི་མ་གཏོགས་ངའི་དམིགས་སུ་བཀར་ཏེ་འདི་ག་སློབ་སྦྱོང་བྱས་ཡོད་མ་རེད། དེ་ནས་བོད་པའི་གི་རྐང་རྩེད་སྤོ་ལོའི་གི་བརྒྱུད་རིམ་བཤད་ཡོང་དུས་ཙམ་པ་ད་ངས་ཚོང་བྱས་ཚོད་ལྟ་ངས་ཨར་ཊི་ཀལ་ནང་ལ་ཡོད་ཅིག་ད་དུ་རྣམ་པ་ཚོས་ད་ཅིག་པི་རི་མི་ཡར་ལིག་རེད། བུན་ཌེས་ལི་ག་རེད། ད་ཚོ་ལོ་ཁོ་རའི་ནང་ལ་ང་ལ་འདི་ལྷག་ལྟ་ཡག་པོ་ཡོད་མ་རེད། ད་this is just like ག་ལ་ཧོ། ངེད་ཀྱི་འདི་རེད་ད། Half teaching རེད། སོ་སོ་ཀ་རི་ཡར་ཊི་ཅིག་ཡོད་རེད། Half purely ད་ག་རང་རེད། བྱས་ཙང་འདི་ཡིན་དུས་ཙམ་པ་ད་ངས་ག་རེ་ཤེས་ཀྱི་ཡོད་དེ་ག་རེ་སྤྱི་ཚོགས་ནང་གི་སྐྱབས་མགོན་རིན་པོ་ཆེ་གི་ཐོག་མར་ང་ག་དུས་འདི་འདྲ་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེ་གི་སློབ་གྲྭ་ཞིག་ཏུ་བཏང་སྟེ་སློབ་གྲྭ་འདི་ནང་ལ་ཡང་སོ་སོ་བཅས་མ་བཏང་ཡང་སུས་བྱས་ཁྱེད་རང་ཚོ་ང་ཚོ་རྗེས་མ་ཕྱི་མ་ཅིག་མེ་ཏོག་མ་ཞིག་འདྲ་ལས་སོང་མ། ང་རང་ག་དུས་འདི་བསམ་གྱི་འདུག་དེ་ཅིག་ག་བྱེད་ཐུབ་པ་དེ་བོད་པའི་སྤྱི་ཚོགས་ལ་ག་རེ་བྱེད་ཐུབ་པ་བྱེད་རོགས། འདི་ཕན་གྱི་ཡོད་ན་ད་ག་རང་རེད་བསམ་གྱི་འདུག་འདི་ཡི་བརྒྱུད་རིམ་འདི་བློ་ཁོག་རང་ག་ནས་ཕྱིན་པ་རེད། ཨ་ནི་ད་ལྟ་ག་རེ་བྱེད་ཡོད་དེ་གའི་ཚང་མ་དེ་བརྒྱུད་རིམ་རེད་ཟེར། ད་དེ་རྒན་ལགས་ཀོན་ཀླུ་ཞན་ཅིག་དུས་ཚོད་རིང་པོ་བཞག་ཨ་ནི་རྒན་ལགས་འདི་ད་ལྟ་དེ་ད་ང་ཚོ་པག་པ་ལ་ཡིན་ཟེར་ད་རྒན་ལགས་ད་ང་ཚོ་པག་པ་ལ་བཙུགས་བཙུགས་དུས་ཙམ་པ་རྒན་ལགས་ཀྱིས་ད་བཙུགས་ཚར་ནས་ད་ང་ཚོ་དེ་ད་ལོ་གཉིས་པ་གཅིག་དང་པོ་གཅིག་ག་ལ་བ་ད་ཚར་སོང་ཆགས་ད་མ་འོངས་པ་ད་པག་པ་དེ་འདྲ་ཡག་འོང་བའི་ཆེད་དུ་རྒན་ལགས་ཀྱིས་ད་ཅིག་བསླབ་བྱ་དང་མ་སོང་ད་པག་པ་ཚང་མ་ལ་ག་རེ་བྱེད། ད་དེ་པག་པ་དེ་སྔོན་མ་ང་ཚོ་འགོ་བཙུགས་ནས་བྱས་ཏེ་2023ནང་ནས་ང་ཚོ་ད་དེ་སྔོན་ནས་ང་ཚོ་བསམ་བློ་མང་པོ་འཁོར་གྱི་ཡོད་རེད། ད་ཟླ་ཉིན་ནས་འགོ་བཙུགས་པ་རེད། ཟླ་ཉིན་འདི་འདྲ་ཡོང་གི་རེད་བསམ་ཡོད་མ་རེད། ད་ལྟའི་ས་ཆ་དེར་སླེབས་རེད། ང་ཚོའི་སེམས་པའི་ནང་ལ་ཡ་རུ་ཁག་འདི་འདྲ་ཡོང་གི་རེད་བསམ་མ་སོང་། མ་རུ་བ་ལ་རེ་ཇི་སི་ཊ੍ރེ་ཤན་བྱེད་མཁན་དང་ཤོས་རེད། དེའི་རྗེས་ལ་ང་ཚོས་ཟླ་བ་གཅིག་བརྒྱུད་རིམ་བཞག་སྟེ་བདུན་ཕྲག་གཅིག་ནང་ཊིམ་20གང་དེ་སྲིད་སྐྱོང་རྩེད་མོ་རྩེ་མཁན་ངོས་ནས་རྣམ་པ་དག་པ་ཅིག་རེད། འདི་ཡིན་དུས་ང་ཚོས་ཁོ་ཚོར་གོ་སྐབས་སྤྲོད་ཡས་དེ་གལ་ཆེན་པོ་ཞིག་རེད་བསམ། ལོ་48ཚར་མི་དེ་གས་ལ་ཡ་ང་ཚོའི་གི་རྩེད་མོའི་བརྒྱུད་རིམ་འདི་འཕྲོད་བསྟེན་རང་གི་ཆེད་དུ། ད་འདིའི་སྒང་ལ་གཞི་བཞག་ཡིན་དུས་དེ་རིང་ཏེས་ཏེས་ཕར་ཚུར་ཐུག་ཡོང་གི་འདུག་རེ་ཧྥ་རི་གི་རྗེས་མ་རེ་ཧྥ་རི་ག་འདྲས་བྱེད་དགོས་ན་རྗེས་མ་འདི་གི་འཛིན་སྐྱོང་ག་འདྲས་བྱུང་ཡར་རྒྱས་ག་ཚོད་འདུག་ད་ཟླ་ཉིན་གྱི་དཀའ་ངལ་མང་པོ་ཞིག་ང་ཚོ་ད་ལོ་མེད་པ་བཟོས་ཚར། ད་ལོ་དཀའ་ངལ་ག་རེ་ཡོད་པ་དེ་སང་ཉིན་ང་ཚོ་རྗེས་མ་ལྷོ་ཕྱོགས་ལ་བཙུགས་པའི་སྐབས་ལ་ཡ་འདིའི་དཀའ་ངལ་དེ་མེད་པ་བཟོས། འདི་འདྲའི་དཀའ་ངལ་ཉུང་དུ་ཉུང་དུ་ཉུང་དུ་བཏང་གིན་མཉམ་དུ་ལ་ཡ་རྩེད་མོ་རྩེ་མཁན་དེ་གས་ཀྱི་ད་ཅིག་འཕྲོད་བསྟེན་རེད། ད་ག་ནང་བཞིན་རྩེད་མོ་རྩེ་བའི་སྐབས་ལ་ཡ་མིག་སྐྱོན་མ་ཤོར་ཡིན་འདི་འདྲས་ཀྱི་ཐབས་ཤེས་ལ་ཡ་ང་ཚོས་འབད་བརྩོན་བྱས་ཡིན། ག་ལེ་ག་ལེ་བྱས་འདི་མུ་མཐུད་བྱས་བོད་པའི་སྤྱི་ཚོགས་ནང་ལ་ད་ང་རང་ཚོ་གི་དངོས་གནས་ད་དེའི་ནང་དེར་དམག་མི་ཡིན་པ་ལས་བྱེད་ཡིན་པ་ཚེ་ད་སུ་ར་བཙོང་མཁན་ཚོང་པ་ཨ་ནི་འདི་གས་མི་རེ་རེ་གི་ཁོར་ཡུག་ནང་ལ་ཡ་སོ་སོའི་སྐྱེ་དམན་སོ་སོའི་སྤུ་གུ་ག་ཚོད་ཡོད། འདི་གས་ལ་གནོན་ཤུགས་ག་ཚོད་ཅིག་སྤྲད་ཐུབ་པ་འདི་འདྲ་སྤྲད་བསྡད་པ་ཡིན་ན་མི་འདི་གས་ཚང་མར་ངས་དཔེ་ཡག་པོ་ཅིག་ངས་དེ་ང་སྒང་ཏོག་ལ་སྔོན་མ་ལོ་45སྔོན་ལ་ང་དེ་དགེ་རྒན་འགོ་བཙུགས་པའི་སྐབས་ལ་ཡ་སྒང་ཏོག་ལ་ངེད་ཀྱི་སློབ་གྲྭ་ཆེན་པོ་མང་པོ་ཡོད། ད་ཁ་སང་སྐད་ཆ་དྲི་ར་དེ་གསུམ་མ་གཏོགས་ཚང་མ་གྲོངས་ཤག་ག་རེ་བྱས་ནས་ཆང་འཐུང་བྱས། བྱས་ཙང་ད། འདི་འདྲ་ཡིན་དུས་ཙམ་པ་ལོ་48ནང་ལ་ཆང་རག་འདི་འདྲ་བཏུང་འདི་འདྲ་བྱས་ཨ་ནི་དུས་ཚོད་ཚང་མ་ལྟེ་བ་ཆོ་མེད་འདི་འདྲ་བཏང་བ་ལས་ད་རེས་འདི་འདྲའི་དུས་ཚོད་ཅིག་ནང་བལྟས་ན་ལོ་ཁོ་རའི་ནང་ལ་སོ་སོ་དཀའ་ལས་རྒྱག་དགོས། འཕྲོད་བསྟེན་ཡར་རྒྱས་ཕྱིན་ཡོད་རེད། གཟུགས་པོ་དུས་ཚོད་ཡིན་ན་དྭངས་པོ་ཆགས་ཡོད་རེད། འདི་འདྲ་བྱས་མིན་ན་ང་ཚོའི་བོད་པའི་རྩ་དོན་དང་ཚང་མ་མཐུན་གྱི་ཡོད་རེད། འདི་སོང་ཙང་ང་ཚོའི་ཨ་ཕ་འདི་དེ་མི་དེ། ཁོང་ཚོས་ག་རེ་ཡང་ན་གོ་སྒྲིག་ཚོགས་ཆུང་དང་ཚང་མས་ཧུར་ཐག་པ་དང་ནང་དོན་ཚོ་ བོར་ཌི་ཡ་ང་ཚོ་དཀའ་ལས་ཞེ་པོ་རྒྱག་དགོས་རེད། འདི་ཚགས་ཚུད་པོ་ཅིག་དང་ཡག་པོ་ཅིག་ག་འདྲས་བྱེད་བྱས་སོང་། བྱས་ཙང་ངས་དེ་འདྲ་ཞུས་པ་ནང་བཞིན་རྗེས་མ་མ་གིའི་ལྷོ་ཕྱོགས་ལ་ཕེབས་པའི་སྐབས་ལ་ཡ་འདི་གི་ང་ཚོའི་དཀའ་ངལ་མང་པོ་ཅིག་ང་ཚོས་མཐོང་ནས་མང་པོ་ཅིག་ང་ཚོ་མེད་པ་བཟོ་གི་རེད། ཨ་ནི་ལོ་ཉུང་ཉུང་ཅིག་ནང་ལ་ལོ་གཉིས་ཀྱི་ནང་ལ་ང་ཚོ་གནས་ཚད་ག་འདྲས་ཅིག་སླེབས་དགོས་ད་རྣམ་པ་ཚོས་གཟིགས་ཡོད་རེད། འདི་ཞུ་ཡ་ཡིན། དེ་རིང་ཁོང་ཚོར་གོ་སྐབས་འདི་འདྲས་ད་དངོས་གནས་ཁྱེད་རང་རྐང་རྩེད་སྤོ་ལོ་རྩེ་མཁན་རྙིང་པ་རེད། ལོ་48ས་སྐྱོར་ཅིག་ལ་ཡ་སི་ཊེ་ཌི་ཡམ་འདི་ཐང་འདི་འདི་འདྲས་ཅིག་ནང་ལ་རྩེ་ཡ་འདི་གཉིད་ལམ་གྱི་སྐད་ཆ་རེད་མ་གཏོགས། ཧོ་ཙེ་རེད། ལོ་48ས་ནས་ཁྱོད་ཐང་འདི་ཕན་ཆད་སེ་ནི་བ་ག་གཉིད་ལམ་སྐད་ཆ་རེད། ང་ཚོ་འདི་འདྲས་ཀྱི་ཁོང་ཚོར་ཆ་རྐྱེན་སྤྲོད་ཡིན། ང་ཚོ་རེ་སྤྲོད་ཡོང་ཚུལ་ལ་ང་ཚོ་འགྲིག་ཤག་ས་རེད་བྱུང་། ལགས་སོ། རྒན་ལགས་ཐུགས་རྗེ་ཆེ། ད་རྒན་ལགས་དུས་ཚོད་རྒན་ལགས་དུས་ཚོད་ད་དགོངས་པ་ཞུ་ད་དེ་རྒན་ལགས་ནི་ཕེབས་མི་འདུག་ལགས་སོ། ཐུགས་རྗེ་ཆེ། ལགས་སོ། ད་རྒན་ལགས་ཕེབས་སོང་དུས་ཚོད་རྐྱེན་གྱིས། ནི་རྒན་ཀྲོ་ནི་ལགས་ད་དེ་ད་ཅིག་མཇུག་སྡོམ་འགྲོ་བཞིན་ད་མཇུག་སྡོམ་དེར་དེ་རྒན་ཀྲོ་ནི་ལགས་ད་དཔེ་བཞག་ན་ཀོ་ཆིང་གནང་སྟངས་དེ་གོ་ར་ད་རྐང་རྩེད་སྤོ་ལོ་ག་ལ་ད་དེ་རྐང་རྩེད་སྤོ་ལོ་དེ། ད་བཙུན་མོ་གི་དགེ་རྒན་ཡིན་ན་བཙུན་མོ་སློབ་གྲྭ་གི་བཙུན་མོ་དགེ་རྒན་དེ་དགེ་རྒན་དེ་ད་ཟླ་བ་གླ་ཆ་ཟེར་འདུག་རག་དེ་གོ་རེད། ད་ལོ་གང་ཚ་ལོ་ཆ་ཚང་ཞིག་ད་འདུག་གླ་ཆ་རག་ཟླ་བ་ཟླ་བ་གླ་ཆ་ཡོད་རེད། ད་གཙོ་རྒན་ཀྲོ་ནི་ལགས་ཡིན་ན་ཕལ་ཆེར་ད་དེ་འདྲའི་བཙུན་མོ་རྐང་རྩེད་སྤོ་ལོ་ག་ལ་དེ་རིང་གཅིག་གི་ད་མཁས་དབང་ལགས་ལ་ཀོ་ཆིང་བྱེད་དེ་འདི་འདྲ་བྱེད་མཁན་ཞིག་ད་མི་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་དེ་འདྲ་མུ་མཐུད་ནས་མེད་དུས་ཙམ་པ་ལ་ད་དེ་འདྲ་ཅིག་གི་མུ་མཐུད་ནས་གནས་ཐུབ་ཡས་ཅིག་དང་སོ་སོ་གི་འཚོ་བ་དེ་ད་ཅིག་ད་ག་རང་ག་ལ་ཅིག་ལམ་ཁ་ཞིག་འགྲོ་ཐུབ་ཡས་ཀྱི་ཅིག་འཆར་གཞི་འགྲོ་ཞིག་ད་ཅིག་བསམ་ཚུལ་འགྲོ་ཞིག་ད་ཅིག་མི་ལ་ཁ་རོག་ད་དེ་འདྲ་ཅིག་ད་ཅིག་ག་རེ། ད་དེ་འདྲ་རེད། ད་དེ་ང་ཚོ་ཆུང་ཆུང་ཡིན་དུས་ང་ཚོ་རྩེད་མོ་རྩེ་ག་འགྲོ། རྩེད་མོ་ཚོ་མང་ཆེ་དགོང་དག་རྩེ་རོགས་ལ། ཆུ་ཚོད་4་པ་5་པ་རྩེ་རོགས། རྩེད་མོ་རྩེ་ཚར་རྗེས་ང་ཚོ་གྲོགས་པོ་དེ་ཚོ་མ་སྐད་ཆ་བཤད་ཡ་ནང་ལ་ལོག་འགྲོ་ནས་ཕྱི་པོ་ཆགས་ཡིན་ད། ཨ་ནི་པཱ་ལགས་ཨ་མ་གིས་རོབ་རྩེད་རྐྱང་རྐྱང་རྩེ་བསྡད་ཡ་འགྲོ་དེ་ནས། ཕ་གི་ད་བཀའ་བཀྱོན་རག་གི་ཡོད་རེད། དེ་ནས་མི་ཚེ་ལ་བཀའ་བཀྱོན་མང་པོ་དཔེ་རག་གི་ཡོད། ག་ལབ་ན། ཕུཊ་བོལ་ང་ཚོ་ཆུ་ཚོད་1་དང་ཕྱེད་ཀ་རྩེ་གི་ཡོད་ན་དེ་ཚོ་ལ་ཆུ་ཚོད་1་སྐད་ཆ་བཤད་འདི་ལ་ཨ་ཕྱི་དྲག་འདུག་ནང་ཨ་ནི་རོབ་རྩེད་རྩེ་མ་བསྡད་ཡི་གེ་སྦྱང་ཡི་གེ་སྦྱང་མེད་འདུག་ཕ་མ་དེ་ཚོ་གིས་རྩེད་མོ་དེ་སྡུག་ཅག་རེད། སློབ་སྦྱོང་དེ་ཡག་པོ་རེད། ང་ཡི་དེ་ཀླད་པ་ལ་ཁོ་རང་ཚོ་ཀླད་པ་ལ་ག་འདྲ་ཞིག་སླེབས་རེད་ཞུས་ན། སློབ་སྦྱོང་དེ་གི་ལས་ཀ་རག་གི་རེད། ལས་ཀ་དེ་ནི་གླ་ཆ་ཞིག་རག་གི་རེད་ལབ་ཁོ་རང་ཚོ་ཀླད་པ་བླུགས་ཤག་ཀླད་པ་བདེ་བདེ་རེད། ང་ཚོ་བོད་པ་སྤྱི་ཚོགས་ལ་རྩེད་མོ་རྩེ་བྱས་ཁོས་ཟླ་བ་གླ་ཆ་ཟ་རེད་ལབ་ཡིན་ནི་ཡོད་མ་རེད། ད་ཕ་མ་གིས་འདི་རང་བསམ་དགོས། རྩེད་མོ་རྩེ་ན་པེ་ཤ་རག་གི་མ་རེད་ལབ་ཞུ་ཡ། མོ་གི་འགྲོ་སོང་དོད་པ་རེད། ཁོ་ལ་ཕུཊ་བོལ་བུཊ་ཅིག་ཉོ་དགོས་འདུག་ཇར་སི་ཉོ་དགོས་འདུག་བུཊ་དེ་ཡང་ཟླ་བ་གཅིག་ཙམ་ལ་རག་གི་འདུག་ཡང་བསྐྱར་ཉོ་དགོས་འདུག་ཡང་བསྐྱར་ཉོ་དགོས་འདུག་དེ་འགྲོ་སོང་རྐྱང་རྐྱང་མཐོང་ཡོད་ཚུ་ཨིན་ཀམ་གལ་དགོས་ཞིག་མེད་པ་བྱས་ཨེགས་པེན་སི་མང་པོ་ཞིག་མཐོང་དུས་ལ་ང་ཚོ་ཕ་མ་དེ་ཚོས་བཀག་གོ་ར། ཕ་མ་དེ་ཚོས་བཀག་དུས་ག་ལ་རྩེད་མོ་དེ་འཕྲོད་བསྟེན་ལ་ཕན་ཐོགས་ཀྱི་རེད་ལབ་དུས་ག་ལ། འཕྲོད་བསྟེན་ལ་ཕན་ཐོགས་ནས་ག་རེ་བྱེད་དགོས་རེད། ཞུ་བ་ཁོ་མོ་གི་ཤི་ན་ག་ཅིག་ལས་ཀ་མ་རག་ན་ག་ཅིག་འདི་སེམས་ཁྲལ་གྱི་པ་ཕ་མ་གི་ད་སྤུ་གུ་བརྩེ་བ་རག་ནས་ཞུ་མ་ང་ཚོ་ཤི་སོང་ན་ངའི་སྤུ་གུ་ལས་ཀ་མེད་ཅིག་ལྷག་ས་རེད། ཁོ་སྐྱོ་བོ་ཆགས་ས་རེད། འདི་སེམས་ཁྲལ་གྱི་རྩེད་མོ་མ་རྩེ་ལབ་གོ་ར་ཡ། ད་དེ་ད་ལྟ་དུས་ཚོད་དེ་ང་ཚོ་ཊེན་སི་ཤན་ཅིག་ད་དུས་ཚོད་འགྱུར་བ་འགྲོ་གི་ཡོད་བཟོ་འདྲ་ཅིག་འདུག་རྩེད་མོ་རྩེ་བྱས་ང་ཚོ་ལྟོ་རག་གི་རེད་བསམ་བསམ་འགྲོ་བཞིན་མཚམས་མཚམས་མཐོང་གི་འདུག་ཡིན་ནའི་ད་ང་ཚོ་དཀའ་ངལ་ཆེ་ཤོས་དེ་ག་རེ་ཞུ་བ་རེད་ཟེར་ན། ང་ཚོ་བོད་པ་སྤྱི་ཚོགས་ནང་ལ་རྩེད་མོ་ཡི་གོ་སྒྲིག་བྱེད་ཟེར་ར་དེ་ད་GSM་འགྲོ་བའི་ལོ་ལ་ཚར་གཅིག་རེད། ད་ཨ་ཕ་སྐབས་ལོ་ལ་ཚར་གཅིག་རེད། འདི་ཉི་མ་15་རྩེ་གི་རེད། GSM་ཉི་མ་12་རྩེ་གི་རེད། འདི་བྱས་ན་ཉི་མ་350་དེ་ག་ཞིག་ཡིན་པས། ཉི་མ་350་དེ་ག་ཞིག་ཡིན་པས་ང་ཚོ། ཨོ་འདི་གི་དཀའ་ངལ་དེ་དཔེ་འདུག་ཡ། འདི་གཅིག་བྱས། ད་ལྟ་ཡི་ལེགས་བཤད་ལགས་ཀྱིས་གསུངས་པ་ནང་བཞིན་རྩེད་མོ་དགེ་རྒན་ཡིན་ན་སློབ་གྲྭར་ཟླ་བ་གླ་ཆ་ཟ་རྩེད་མོ་རྩེ་བྱེད་དུ་ཡོད་ར་ལ། ད་ཕུཊ་བོལ་ཀོ་ཆི་བྱེད་ན་ཊུར་ན་མེན་ཊི་ཅིག་སླེབས་དུས་མ་གཞི་ཞིབ་པ་ཟླ་བ་8་9་བཅུ་མ་ཚང་མ་ཆུ་ཚོད་9་པ་ནས་ཆུ་ཚོད་5་བར་དུ་ལས་ཁུངས་འགྲོ་དེ་འདྲ་ཅིག་ཚང་མ་བི་ཟི་ཆགས་དུས་ག་ལ། འོ་འདི་གནས་སྟངས་དེ་ང་ཚོ་ལ་དེ་ཞིག་མ་ཡབ་གཞིས་མ་ཐེ་ངེས་འགྲོ་ཞིག་མཐོང་གི་འདུག་ལ། ཡིན་ནའི་ད་དེང་སང་ཡག་པོ་ཅིག་ལ་ད་ང་རང་ག་ཅིག་ད་མི་གཞན་པ་པོ་ལ་ད་ཞིག་པའི་ཤིང་མེད་སྟབས། རྒྱ་གར་ལ་ཕུཊ་བོལ་གྱི་གནས་སྟངས་དེ་ད་ཅིག་འགྲོ་སྟངས་ག་རེ་རེད། ད་ང་རང་སྐོར་ལ་ཅིག་ཞུ་བ་རེད་ཟེར་ན། ད་ཐ་ན་ང་ལ་དེ་ཨ་ཕ་ལ་མེཆ་ཀོ་མི་ཤི་ནར་བྱེད་རོགས་བྱེད་ལ་ཅིག་རེ་བ་རྒྱག་རྒྱུ་རེད་ལ། དེ་ལས་ཅིག་མ་ཞིག་ཧ་གོ་མ་སོང་ལ། ངས་ང་ཧེ་པི་FC་ཡི་ཀོ་ཆི་བྱེད་ནས་ཡོང་གི་ཡོད་ལ། ཧེ་པི་FC་ལ་ཀོ་ཆི་བྱེད་ནས་ཡོང་དུས་ག་ལ། ད་ངའི་རྒྱུགས་འབྲས་ཡག་པོ་ཐོན་བྱེད་དུས་ག་ལ། ང་ད་ལྟ་བར་དུ་མི་ཚེ་ལ་ཀོ་ཆི་བྱས་ངས་པེ་ཤ་ལེན་མ་མྱོང་སུ་གང་ཅི་ཟེར། དངུལ་དེ་འདྲ་ལེན་དགོས་རེད། ད་དུང་ངས་ཕར་འགྲོ་སོང་དང་ངས་མ་སྟག་འཚེར་འདི་ཚོ་ཕར་ཁྲིད་འདུག་ལ་ཧང་གོ་གཉིས་རྩ་གཅིག་ཟིན་ཚང་མ་ང་རང་ཉོས། ཊེག་སུཊ་འདི་ཚོ་ཚང་མ་སོ་སོ་ཐབས་ཤེས་བཏང་། ཚང་མ་འགྲོ་སོང་ངས་ཉར་ད། ཡིན་ནའི་ག་ཚོད་ད་ཧེ་པི་FC་འདི་ཚོ་ད་ཕ་ཡི་GCM་འགྲོ་མཁན་འདི་ཚོ་ལོ་ན་ཆུང་ཆུང་འདི་ཚོ་རང་ཡིན་ཅི། རང་ཚོ་ལས་ཀ་མེད་མཁན་འདི་འདྲ་ཡིན་གྱི་རེད། སློབ་ཕྲུག་འདི་འདྲ་ཡིན་གྱི་རེད། ད་ཨ་ཕ་ལ་ག་རེ་ཁྱད་པར་འདུག་ལབ་ན་ཚང་མ་ལོ་40་ཡར་ལྟ་ཡོང་དུས་ག་ལ་ཚང་མ་ལས་ཀ་བྱེད་དེ་ངས་ཚོང་རྒྱག་དེ་ངས་དངུལ་གྱི་དཀའ་ངལ་དེ་སུ་མི་ཡོད་དོ་ལ། ཁོ་རང་ཚོ་བསམ་ཤེས་བྱེད་སའི་དགེ་ཕྲུག་ནི་རྟག་པར་དངུལ་དེ་འདྲ་ཁྱོན་ནས་ལེན་གྱི་མི་འདུག་ད་ལན་ང་ཚོ་དགེ་ཕྲུག་ནི་མེད་དུས་ང་རང་ཚོ་ཧེ་པི་FC་ཀ་ལབ་ཚང་མ་ཚོགས་འདུ་ཚོགས་ཡིན། རྒན་ལགས་ཀྱིས་ཉི་མ་རེ་རེ་བསླབ་རྒྱུ་དེ་ལ་སྒོར་མོ་2000 2000་སྤྲད་ཀྱི་ཡིན། ད་ནི་ངས་རྩིས་ཅིག་བརྒྱབ་པ་སྒོར་མོ་2 སྤྲད་འདུག་ཨ། ངས་ཁོ་ཚོར་ལབ་ཡིན་པ་དེ། ཟླ་བ་གཅིག་ལ་ཉི་མ་30་ཡོད་རེད་ད། ནེ་པ་ལི་སྒོར་མོ་2། ནེ་པ་ལི་སྒོར་མོ་2། ནེ་པ་ལི་དེ་རྒྱ་གར་ལ་ནོར་གི་འདུག་མི། ནེ་པ་ལི་སྒོར་མོ་2000་རེད། རྒྱ་གར་སྒོར་མོ་1250་བྱས་ཡོད་རེད་ད་འདི། ཉི་མ་གཅིག་ལ་ཆུ་ཚོད་2་བྱུང་བ་ཆུ་ཚོད་2་ལ་ང་ལ་རྒྱ་གར་སྒོར་མོ་1250་ནེ་པ་ལི་2000་སྤྲད་འདུག་དཔེ་མང་པོ་གཏོང་སོང་ཡ། ཉི་མ་གཅིག་བསླབ་བྱས་ཡིན་ན་ཉུང་ཉུང་ཡིན་གྱི་རེད། ཡིན་ན་ང་འདི་ཀོན་ཊི་ནིའུ་ཟླ་བ་མང་པོ་ལོག་པ་རེད། ད་འདི་ཁྱེད་རང་གིས་ཐེངས་མ་དང་པོ་འདྲ་ཞིག་འདི་འདྲའི་ཅིག་རག་དུས་ཙམ་པ་ལ་ཁྱེད་རང་གིས་ད་མང་པོ་འདྲ་ཞིག་མཐོང་བ་རེད། ལའོ། ད་དངོས་གནས་ཅིག་གི་ད་ག་ལ་ན་ཀོ་ཆིང་གི་འགྲོ་སྟངས་བྱས་ན་མི་མང་པོ་གལ་མ་རེད་ཟེར་གྱི་ཡོད་རེད། ལའོ། འདི་རེད། ད་ཁྱེད་རང་གིས་ཧ་གོ་རོགས། ཡིན་ན་དེ་ད་ང་ཚོ་སྤྱི་ཚོགས་ལ་དེ་འགྲོ་ལུགས་དེ་མེད་དུས་ང་རང་པར་སོ་ནལ་ལི་དེ་འདྲའི་པེ་ཤ་ལེན་གྱི་དེ་ག་ལ་ད་ལྟ་བར་དུ་གོ་སྐབས་རག་མི་འདུག་པ་ན། ངས་ཁ་སང་ཁོང་ཚོ་ཚོགས་འདུ་ནེག་སི་ཚོགས་འདུ་ཚོགས་དུས་ག་ལ་ཁྱོད་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཡོད། དེ་རིང་བསམ་ཤེས་ཆེ་བ་དེ་ལ་དེ་འདྲའི་ཊེ་ནིང་ཆུ་ཚོད་2་ལ་སྒོར་མོ་2000་སྤྲད་ལ་འགྲོ་དཔེ་ཧང་སང་ཡག་པོ་རེད། ཟླ་བ་གསུམ་སུ་ཡག་པོ་རེད། ཉི་མ་90། ཉི་མ་90་དེ་ནི་བསྡོམས་བསྡད་ཀྱི་འདུག་ད་ཟླ་བ་གསུམ་གསུམ་མེད་མ་རེད། ཟླ་བ་བཞི་བསླབ་ཚར། དེ་ཡིན་ད་ཉི་མ་120། དེ་ཅིག་དཀའ་ངལ་འགྲོ་ཆེ་ག་ལ་ན་ད་ངེད་ཀྱི་དྲི་བ་འདི་ར་ད་ཅིག་རྣམ་པ་ཚོ་ཀོ་ཆི་དེ་ཚོ་རག་དགོས་འདུག་ལབ་ཀྱི་ར་མུ་མཐུད་ནས། ད་ད་ལྟ་ལ་ཡིན་འདྲ་ཅིག་གི་ད་མང་དྲགས་ཤག་ལབ་དེ་ན་ད་དེ་ལམ་ཁ་ཅིག་གི་ད་སོ་སོ་གི་དགོས་ཡ་ཅིག་ར་ད་དེ་མེད་དུས། འོ་དེ་སྐད་ཆ་ད་ག་རང་ཡིན། ད་ལྟ་བར་དུ་ང་ཚོ་རག་གི་མི་འདུག་རག་གི་མི་འདུག་ལབ། ཀམ་པི་ལེན་བྱེད་དེ་ད་རག་གི་འདུག་ད་རག་འགོ་བཙུགས་འདུག་ད་ལེན་མ་ལེན་ད་ང་རང་ལ་འོ་ད་ངས་ཁ་སང་ལེན་མེད། ངས་ལེན་མེད། ད་དེ་ད་ཁྱོད་ཚོ་ཡི་བསམ་པ་ཙམ་གྱིས་དཔེ་ཡག་པོ་ཡིན་སོང་། ད་དེ་ང་ཚོ་འདི་ལ། ཁྱོད་རང་ཚོ་མར་འགྲོ་སོང་མང་པོ་འདུག་འགྲོ་སོང་དཔེ་མང་པོ་འདུག་དེ་ལ་པི་ལེ་ཡར་20་ཞིག་ཡར་མར་ཁྲིད་དགོས་འདུག་ཡར་མར་མོ་ཊ་གླ་ཆ་དང་འདི་ག་ས་གནམ་གྲུ་ཡོད་ད་འདི་འདི་ཁྱོད་རང་ཚོ་ལ་ཕར་ཞལ་འདེབས་ཡིན་བསམ་འདུག་ད་དེ་ངེད་ཀྱི་ལེན་མ་ལེན་དེ་ས་ཆ་གཅིག་རེད་ལ། ད་ཀ་ལབ་དེ་ཚོ་གི་འདི་འགོ་ཚུགས་ཚར་དུས་ཀོ་ཆི་ལ་ཅིག་སྤྲད་དགོས་རེད། ཕོགས་ཅིག་རྒྱག་དགོས་རེད་ལབ་བྱས་དེ་ད་ལྟ་དེ་ག་ལེ་ག་ལེ་ལེན་དགོས་འདུག་ང་ཚོ་སྤྱི་ཚོགས། ཨོ་དེ་ད་མ་འོངས་པ་ད་འདུག་སེ་གི་ད་འདུག་སེ་ད་ལྟ་ད་རྒན་ཀྲོ་ནི་ལ་རག་ཡ་ཅིག་འགོ་ཚུགས་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མ་སྤྲད་ཡ་དེ་འདྲ་དེ་མ་རེད་བསམ་གི་འདུག་ད་ང་ཚོ་གི་ལམ་ཁ་འགོ་ཚུགས་ཅིག་མ་ཅིག་ད། ད་ང་རང་ཚོ་ད་བདེ་སྐྱིད་གླིང་ད་ང་གོ་ཡ་ལ་ད་ང་ཆ་ཚང་ཤེས་ཀྱི་མེད་རོ། བདེ་སྐྱིད་གླིང་ད་ལྟ་ཀོ་ཆི་རྒྱ་གར་ཀོ་ཆི་ཁྲིད་གནང་རོ། དེ་ཡི་ཉི་མ་ལ་ཕལ་ཆེར་འདི་དེ་ཡིན་དུས་ཚོད་པ་ལ་སྒོར་མོ་2500་ཞིག་རག་གོ་རེད་ལ་ས་ཉི་མ་གཅིག་ལ། ཉི་མ་ལ། དེ་འདྲ་རེད་གོ་ས་ཡིན་ནས་དེ་ད་ང་ཆ་ཚང་ཤེས་ཀྱི་མེད་ག་ལ་ད་ཕྱི་ལོགས་སྐད་ཆ་རོ། ནང་ཁོ་རང་ནང་ཆ་ཚང་། དེ་འདྲ་རག་ཡ་ཅིག་འགོ་ཚུགས་དུས་ཙམ་པ་ལ་ང་རང་ཚོ་གི་ད་ཅིག་ལམ་ཁ་དང་མ་སོང་ན་ང་ཚོ་བོད་པའི་སྤྱི་ཚོགས་ནང་འདུག་ཅིག་གླེང་ན། ཅིག་འགོ་བཙུགས་དགོས་འདུག་ཟེར་ལབ་ཀྱི་རེད་ད། སོ་སོ་གི་འགོ་མ་བཙུགས་ན་གཞན་དག་གིས་ད་བྱེད་མཁན་རག་གི་མ་རེད། འོ་འདི་ལ་ད་ང་གིས་ད་རྒན་ཀྲོ་ནི་ལ་ད་ལྟ་ཅིག་རག་ཡ་ཅིག་འགོ་བཙུགས་ལབ་ཙམ་པ་ལ་ད་དེ་ཅིག་ལམ་ཁ་ཅིག་རག་བཞག་བསམ་གྱི་འདུག་ར། ཡིན་ནའི་ད་དེ་ད་ག་ལ་བ་ད་ཡག་པོ་རེད་ལབ་པ་རེད་གི་ད་ག་ལ་བ་རྒན་ཀྲོ་ནི་ད་མ་ལེན་དེ་ང་རང་ཚོ་ཡང་བོད་པའི་གི་ཅིག་ག་ལ་བ་སྤྱོད་པ་དང་མ་སོང་ད་ཅིག་ཡང་ནང་ང་ཚོ་ནང་པ་རེད་ད་ཅིག་ཡོད་ར། དེ་ཡང་ཆོས་ཅིག་ཡང་ཆོས་ཕྱོགས་ངོ་འགྲུབ་ད་ཡང་སྡིག་པ་ད་དེ་འདྲ་མང་པོ་ལེན་ན་ཡག་པོ་ཡོད་པ་རེད་ཤག་སེམས་པ་ཆུང་སེམས་པ་ཆུང་ཆུང་འོ་དེ་འདྲ་རེད་འདུག་ཡ། ད་དེ་ཡིན་ནའི་ད་རྒན་ཀྲོ་ནི་ལ་ད་མི་མང་ཚང་མ་ད་ང་ཚོ་ཀོ་ཆིང་དེ་འདྲ་ཅིག་གི་སློབ་སྦྱོང་བྱེད་མཁན་ཡིན་ན་རག་གི་འདུག་ཟེར་ད་རྒན་ཀྲོ་ནི་ལ་ད་དེ་འདྲ་ཅིག་རེད་ཤག་ཟེར་དེ་ཞུས་ཡིན་ར། ད་དེ་གསལ་སྒྲོན་ལགས་ད་དེ་ད་ག་ལ་མཇུག་སྡོམ་འདྲ་ཅིག་ད། གསལ་སྒྲོན་ལགས་ད་ལྟ་བུ་མོ་ག་ཅིག་ད་འགོ་བཙུགས་འདུག་བ། ད་ལན་ནི་ད་དངོས་གནས་བར་ཨ་ཕ་གི་འདི་ཚེ་འགོ་བཙུགས་ས་དེ་དངོས་གནས་ཨ་ཕ་ཅིག་གི་བུ་མོ་རྣམས་ཅིག་འགོ་བཙུགས་མ་རེད་མ་གཏོགས་ཀི་བུ་གི་ཨ་ཕ་ད་ཅིག་མི་རྒན་པ་རྐྱང་རྐྱང་ནང་ལ་འདི་འདྲ་ཅིག་ཀོ་ཆིང་འགོ་བཙུགས་ནས་ཡར་སླེབས་རེད། ཀེ་རི་ཡར་འདི་འདྲ་འགོ་བཙུགས་ཙམ་པ་ལ་ཨ་ནི་ད་མ་འོངས་པ་ཁྱེད་རང་གི་ད་བུ་མོ་ད་ང་ཚོ་གི་ད་བསམ་པ་ལ་ད་TNSA་ང་ཚོ་བོད་པའི་གི་ད་ཡོད་ན་མེད་ན་རེད་བ། བུ་མོ་ནེ་ཤ་ནལ་ཝུ་མེན་གདམ་དགོས་རེད། ཁྱེད་རང་ཡང་འདི་ནས་བཙལ་གནང་དགོས་རེད། ད་ལྟ་བར་དུ་ཀོ་ཆི་བུ་མོ་ཡོད་མ་རེད། སྔོན་མ་ཨིན་ཇིའི་བུ་མོ་ཅིག་ཡོད་རེད་བ། ཨིན་ཇི་ཅིག་ཡོད་བ། འདི་རྗེས་ལ་ད་ལྟ་ང་ཚོ་བུ་རྣམས་ཀྱིས་ཁྱེད་རང་ཐུག་ཀོ་ཆིང་ཕྱིན་ཐོན་ཡོད་རེད། ད་མ་འོངས་པ་ཁྱེད་རང་འདི་འདྲ་ཅིག་གི་ད་གོ་སྐབས་ཅིག་རག་དུས་ཙམ་པ་ལ་ད་ག་ལ་བར་ད་ཨ་ནི་འདི་འདྲ་ཅིག་གི་ ཀོ་ཆིང་བྱེད་གོ་སྐབས་རག་གི་རེད། རག་པ་འདྲ་ཅིག་ང་ད་རེ་བ་ཞུ་གི་ཡོད་རེད་བ། རག་གི་རེད་བསམ་ང་རང་ད་ཅིག་གི་སྨོན་ལམ་རྒྱག་གི་ཡིན། འདི་ཞོར་དེ་ལ་ད་ང་རང་ཚོ་བུད་མེད་ནང་ད་ཀོ་ཆིང་བྱེད་ཡས་ལ་ཡང་ཁྱེད་རང་ལ་བུ་མོ་བུད་མེད་ཡར་ལངས་དགོས་རེད་བ། ད་ཁྱེད་རང་ཀོ་ཆིང་བྱེད་ཡས་ལ་ན་བུ་མོ་ད་བུ་མོ་ཅིག་བུ་མོ་གི་བུ་མོ་ཅིག་བླངས་ཐུབ་ཡས་ཀྱི་ཁྱེད་རང་གི་ད་ནུས་པ་ག་འདྲས་རེད་བསམ་བློ་བཏང་གི་ཡོད་ཅིག་ད་ངེད་ཀྱིས་ད་ང་རང་ལ་ཆ་བཞག་ན་ག་འདྲ་རོ་མཐོང་གི་ལབ་ན། སྔོན་མ་ང་ཚོ་སློབ་གྲྭ་ཡོད་དུས་ཁོ་ར་དེ་འདྲའི་བུ་མོ་རྩེད་མོ་རྩེ་མཁན་དཔེ་ཉུང་ཉུང་རེད། དཔེ་ཉུང་ཉུང་རེད། ཨ་ནི་ང་ཚོ་སློབ་གྲྭ་ལ་དེ་འདྲའི་རྩེད་མོ་རྩེ་གི་རེད། རྩེད་མོ་རྩེ་དུས་ཙམ་པ་བུ་མོ་དེ་ཚོ་ངོ་ཚ་སྣང་བྱེད། བུ་མཉམ་རྩེ་ཐུབ་མི་འདུག་ངས་ད་ལབ་ཡོད། ག་རེ་ངོ་ཚ་ཡ་རེད། ངོ་ཚ་ཡ་མ་རེད། རྩེད་མོ་རྩེ་དུས་བུ་དང་བུ་མོ་ཁྱད་པར་ཡོད་མ་རེད། རྩེད་མོ་ལ་དེ་རྩེད་མོ་རེད། སུ་རྩེ་ནའི་ཁྱད་པར་ཡོད་མ་རེད། ངེད་ཀྱིས་ཤོག་ཤོག་ལབ་ནས་ད་ང་རང་ཚོ་རོགས་པ་གཉིས་གསུམ་ཞིག་ཡོད་རེད། དེ་ཅིག་དེ་བྱེད་སྟངས་དགུ་རོ་ཅིག་ཡོད་ར། དེ་ཚོ་ཡང་སྐོར་སྡོམ་བྱས་ནས་ང་ཚོ་རྩེད་མོ་རྩེ་གི་རེད། ད་གཞན་པ་མང་ཆེ་བ་འགྲོ་ཅིག་ཨེ་འདྲ་བསྡད་ཡོད་ཅོ། ད་ངེད་ཀྱིས་འདི་ལ་སོ་ལུ་ཤན་འགྲོ་ལབ་ར། ཐབས་ལམ་དེ་ཡག་ཤོས་ག་རེ་གཏོང་གི་འདུག་ན། ང་ཚོ་བུ་མོ་པ་ཅིག་འདི་ལ་དོ་སྣང་ཉུང་ཉུང་ཉུང་འགྲོ་གི་འདུག་ད་ང་རང་ཚོ་གི་རྩེད་མོ་རྩེ་མཁན་དེ་ཚོའི་ཚོགས་ཁོངས་ནས་ང་རང་འདི་ནེ་ཤ་ནལ་པི་ལེ་ཡར་གཅིག་པ་ཡོད་ར། ནེ་ཤ་ནལ་ཊིམ་པི་ལེ་ཡར་གཅིག་པ་དེ་ཚོ་གི་ནང་དུ་ད་ང་རང་ཚོ་བུ་མོ་དེ་ཚོ་ཉུང་ཉུང་ཉུང་འགྲོ་དུས་ཙམ་པ་དོ་སྣང་ཞེ་དྲག་བྱེད་མ་ཐུབ་དུས་ཙམ་པ་ལ་ག་རེ་ལབ་ག་རེ་ད་ག་རེ་ལབ་དགོས་འདུག་ལབ་ན། ད་རྗེས་མ་གལ་སྲིད་སྐད་བཏང་བ་ཡིན་ན་ད་འགྲོ་ཡ་མེད་ལབ་ཞོར་ར། ད་ཨེ་འདྲ་འགྲོ་གནས་སྟངས་ཤིག་སླེབས་ཚར་ད། དོན་དག་ག་ཞིག་མ་བྱེད་མེད་ལབ། མིན་ད་ང་ཚོ་འདི་ལ་བུ་མོ་ལ་ཞེ་དྲག་ཕོ་ཀ་སི་སྤྲད་མ་ཐུབ་པའི་རྐྱེན་གྱིས་ད། ག་ཡིན་ན་སྔོན་མ་ཡིན་ན་ལོ་རྟག་པར་འགྲོ་ཅིག་ཡང་ན་སམ་མར་ཀེམ་ཡང་ན་ཝིན་ཊར་ཀེམ་འགྲོ་དེ་འདྲ་ཡོད་རེད། ཟླ་བ་གཅིག་གཅིག་གང་བྱས་ཨ་ནི་ང་ཚོ་ཕྱི་ལོགས་ལ་རྩེ་ག་འགྲོ། རྒྱ་གར་ནང་ལོགས་ལ་རྩེ་ག་འགྲོ་དེ་འདྲ། འདི་ང་ཚོ་ཕལ་ཆེར་ལོ་གསུམ་འགྲོ་ལོ་གསུམ་འགྲོ་དེ་འོ་དེ་རྩེ་འོ་དེ་བྱུང་མ་སོང་། བྱུང་མེད་དུས་ཙམ་པ་ད་འདི་གི་ག་རེ་སྟོན་གོ་ལབ་ན་ལོ་ལོ་ལ་ང་ཚོ་གི་བུ་མོ་ལ་ཕོ་ཀ་སི་ཉུང་རུ་ཉུང་རུ་ཉུང་རུ་འགྲོ་རྒྱུ་སྟོན་གོ་ར། ད་ངས་འདི་ལ་སོ་ལུ་ཤན་ག་རེ་གཏོང་གི་འདུག་ལབ་ན། ས་དང་ངའི་རྒན་ལགས་ཀྱིས་ཞུ་བ་ནང་བཞིན་ང་ཚོ་གི་ད་སློབ་གྲྭ་ཁོ་རང་ནང་ལ་རྩེ་ཡ་ཅིག་ཡོད་ར། ནོར་ཐི་ཡིན་ན་ནོར་ཁོ་རང་ནང་ལ་བདུན་ནང་ལ་སློབ་གྲྭ་བོད་པ་སློབ་གྲྭ་ག་ཚོད་ཡོད་འདི་ཁོ་རང་ནང་ལ་རྩེད་མོ་རྩེ་ཡ་བྱས། དེ་ཚོ་ནང་ལོགས་ནས་རྗེས་མ་གལ་སྲིད་ནེ་ཤ་ནལ་ཀེམ་ལ་ང་ཚོ་རི་ཀྲུ་ཊི་བྱས་པ་ཡིན་ན་ད་པི་ལེ་ཡར་ཡག་ག་ཡག་ག་ཡོད་ར། འགྲོ་ཆོག་ཆོག་ཡོད་ར། དེ་འདྲ་བྱས་སའུ་ཐི་འགྲོ་ཡིན་ན་སའུ་ཐི་ཁོ་རང་ནང་ལ་བོད་པ་སློབ་གྲྭ། ཡང་ན་ཨིན་ཊར་TCV་འགྲོ་རྩེ་འགྲོ་ད་སམ་བྷོ་ཊ་ནང་ལོགས་ཨིན་ཊར་སམ་བྷོ་ཊ་འགྲོ་རྩེ་དེ་འདྲ་ཡོད་ར། དེ་འདྲ་འགྲོ་ཨིན་ཊར་རྩེ་ཐུབ་ན་ངེད་ཀྱི་ཐབས་ལམ་ཡག་ཤོས་འོ་དེ་མཐོང་གི་འདུག་ར། སློབ་གྲྭ་ལ་ཨིན་ཊར་ཡོད་ལབ་ནས་གསལ་བསྒྲགས་བཏང་བཞག་ན་ཁོ་རང་ཚོ་གི་སློབ་གྲྭ་ཊིམ་ད་མ་བཟོས་རང་བཟོས་འགྲོ་ཆགས་ར། གལ་སྲིད་ཁོ་རང་ཚོ་གི་གོ་སྒྲིག་བྱེད་མཁན་ལག་པ་རེད་ད། ཨིན་ཊར་འགྲོ་ཅིག་བྱེད་ཐུབ་ན་བསམ་གྱི་འདུག་ར། ཨ་ནི་འདི་མིན་པ་བྱས་ཨ་ནི་ང་ཚོ་རྨང་གཞི་ནས་ཁོ་རང་ཡར་རྒྱས་བཏང་ཡ་ཅིག་ཡོད་ར། རྨང་གཞི་ནས་ཁོ་རང་བུ་མོ་ཡར་རྒྱས་བཏང་ཡ་ཅིག་དཔེར་ན་ཆ་བཞག་ན་ངེད་ཀྱི་ལབ་ནང་བཞིན་སམ་མར་ཀེམ་ཚུགས་པ་ཡིན་ན་རེད། ཝིན་ཊར་ཀེམ་ཚུགས་པ་ཡིན་ན་རེད། དེ་ལོ་ཆུང་བ་ཆུང་བ་དེ་ཚོ་སྐད་བཏང་། ལོ་ཆུང་བ་ཆུང་བ་དེ་ཚོ་པྲེག་ཊིས་བྱེད་ན་ཁ་ཅིག་ནས་ཐེངས་མ་གཅིག་དབྱིངས་ཞུགས་ཚར་ན། ལོ་རྟག་པར་འགྲོ་ཅིག་ཚུགས་ན་ཁོ་རང་ཚོ་གི་ད་ལོ་རྟག་པར་གྱི་མཉམ་ཞུགས་བྱེད་ཀྱི་ག་ལེ་རེད། དབྱིངས་འགྲོ་སླེབས་ཀྱི་ར། འདོད་པ་འགྲོ་སླེབས་དུས་ཨ་ནི་ང་ཚོ་གི་པི་ལེ་ཡར་རང་བཞིན་མེད་མང་རུ་འགྲོ་ཡ་བྱེད་ར། འོ་འདི་བུ་མོ་གི་ཊིམ་འདི་གནས་ལ་ང་གི་ཐབས་ལམ་ཡག་ཤོས་མཐོང་གི་འདུག་ད་སྔོན་མ་ང་ཚོ་འགྲོ་ཆ་བཞག་པ་ཡིན་ན། ང་ཀོང་ཏྲོ་སློབ་གྲྭ་ཡིན་དུས་ང་ཚོ་ག་རེ་ཡོད་ལབ་ན། ང་སློབ་གྲྭ་སི་ཀུལ་ཊིམ་ནང་རྩེ་དུས་ཙམ་པ་ལ་ང་ཚོ་གི་ལྡི་ལི་ལ་འདི་ང་ཚོ་CBSE་ཀ་ལ་སི་ཊར་ཚུགས་རེད། CBSE་ཀ་ལ་སི་ཊར་ནང་ང་ཐེངས་མ་གཉིས་མཉམ་ཞུགས་བྱེད་མྱོང་ཡོད། དུས་ཚོད་ང་ག་རེ་ཡག་པོ་མཐོང་སོང་ལབ་ན་མི་འདུག་བས། ཕྱི་ལོགས་འགྲོ་དུས་རྒྱ་གར་ཊིམ་མཉམ་དུ་རྩེ་གོ་ར། བོད་པ་ཊིམ་ང་ཚོ་སློབ་གྲྭ་མ་ཞིག་མི་འདུག་ཀོང་ཏྲོ་སློབ་གྲྭ་མ་ཞིག་མི་འདུག་ར། དུས་ངེད་ཀྱིས་དེ་དུས་ཨེགས་པོ་ཇར་ཡག་པོ་མཐོང་སོང་། ཡག་པོ་མཐོང་དུས་ཙམ་པ་ད་ང་ཚོ་དང་རྒྱ་གར་བར་ལ་ཁྱད་པར་ག་རེ་མཐོང་གི་འདུག་ལབ་ན། ང་དེ་དུས་ཀ་ལ་སི་ཊར་རྩེ་ག་འགྲོ་དུས་བུ་མོ་ཅིག་ཡོད་རེད། ད་ལི་མ་ད་ལི་མ་ལབ་བུ་མོ་ཅིག་ཡོད་རེད། དཔེ་ཡག་པོ་རྩེ་འདུག་མོ། དེ་འདྲ་ཡག་པོ་རྩེ་འདུག་ར། ད་ད་ལྟ་ཡོད་རྒྱ་གར་ཊིམ་རྒྱ་གར་གྱི་ནེ་ཤ་ནལ་ཊིམ་ནང་ལ་པི་ལེ་ཡར་རེད་ཤག་མོ། བུ་མོ་དེ། མོ་དཔེ་ཡག་པོ་རྩེ། ད་ཁོང་ཚོ་གི་ཁར་ང་ཚོ་བོད་པ་སྤྱི་ཚོགས་འདི་ག་རེ་ལབ་ན། རྩེད་མོ་ལ་ག་ཚོད་དོ་སྣང་བྱེད་ཀྱི་འདུག་ལབ་ཡ་ཅིག་ཡོད་ར། འདི་ག་ཟིག་གི་ཁྱད་པར་བཟོ་གི་འདུག་ག་ཚོད་ཀྱི་དོ་སྣང་བྱེད་ཀྱི་འདུག་ལབ། ང་ཚོ་བོད་པ་སྤྱི་ཚོགས་ནང་རྩེད་མོ་ལ་དོ་སྣང་བྱེད་མཁན་ཞེ་དྲག་མེད་པ་གི། འདི་རྒྱ་གར་ནང་ལ་མང་པོ་ཡོད་དུས་ད་ཁོང་ཚོ་གི་གནས་ཚད་འདི་ག་ཟིག་སླེབས་ཚར། ད་རྩེ་ཡ་ང་ཚོ་ཐང་ཐིང་གཅིག་ལ་རྩེ་ད། ང་ཚོའི་སློབ་གྲྭ་བརྒྱུད་ནས་རེད། མོ་ཡི་སློབ་གྲྭ་བརྒྱུད་ནས་རེད། རྩེ་ས་ང་ཚོ་གི་ཨོ་པོ་ནེན་རེད། ང་ཚོའི་ཨོ་པོ་ནེན་རེད། མོ་དཔེ་ཡག་པོ་རྩེ་འདུག་ངས་ཁ་སང་ཁ་ཉིན་ཨིན་སི་ཊ་གྷ་རམ་ལྟ་དུས་ཙམ་པ་མོ་རྒྱ་གར་གྱི་ནེ་ཤ་ནལ་ཊིམ་ནང་འདུག་དཔེ་ཧང་སངས་སོང་། ད་ངས་འོ་དེ་ག་རེ་བསམ་གྱི་འདུག་ན། བུ་མོ་ལ་ག་ཚོད་ཀྱི་གོ་སྐབས་མང་བ་སྤྲད་ཐུབ་ན། བྱུང་ན་རྒྱ་གར་གྱི་ཨེ་འདྲའི་ཀོམ་པི་ཊི་ཤན་དེ་འདྲ་འདུག་ཊོར་ན་མེན་ཊི་དེ་འདྲ་འདུག་དེ་འདྲའི་ནང་ལ་མཉམ་ཞུགས་བྱེད་ཐུབ་ན་ད་ར་རང་བཞིན་མེད་ཀྱི་ཨེགས་པོ་ཇར་ཆགས་དགོས་རེད་བསམ་གྱི་འདུག་ད་ལྟ་གཅིག་དེ་ཁྱེད་རང་ལབ་སོང་། ང་ཚོ་བོད་བུ་མོ་ལ་ཡར་ལངས་ཡས་བྱས་པ་དང་དགོས་ཀྱི་མི་འདུག་ལབ་བྱས་ལ། གཅིག་དེ་འདི་མེད་ན་བསམ་གི། ད་ལ་ང་ཚོ་ད་ཁ་པེན་ཤོར་པེན་གོན་རྩེ་དུས་ཙམ་པ་ལ་ནི་ང་ཚོ་ཡང་གཅིག་བདེ་བོ་མེད་ཀྱི་རེད། ཁ་ཤས་ཡང་དོན་མི་འདུག་གཅིག་ངོ་ཚ་འགྲོ་ཕྱིན་ནས་དེ་འདྲའི་གཅིག་ཡང་ཕྱག་ལས་འགྲོ་ཞིག་རྒྱབ། ང་ཚོ་བོད་པའི་སྤྱི་ཚོགས་དེ་ཕྱག་ལས་དེ་མང་ང་འཐེན། ཕྱག་ལས་མང་པོ་དེ་ཕྱག་ལས་དེ་མང་དྲགས་ནས་མ་འཐེན་རུང་དོ། དེ་འདྲའི་གཅིག་གི་རེ་བས་ག་འདྲ་མཐོང་གི་འདུག་ད་དེ་བོད་པ་བུ་མོ་དེ་དོན་མ་ཐུབ་དེ་ག་རེ་ལབ་ན་གཅིག་ད་རྒྱབ་སྐྱོར་ཉུང་དྲགས་ནས་རེད། ང་ཚོ་བུ་མོ་ལབ་དུས་རྩེད་མོ་རྩེ་ན་ཁ་ཆེ་ཡིན་ད། རྩེད་མོ་རྩེ་འདི་ལས་ད་རྒན་ལགས་ཀྱི་ལབ་རྒྱུ་ནང་བཞིན་རེད་ད། རྩེད་མོ་རྩེ་ན་ཁ་ཆེ་ཡི་གེ་སྦྱང་ལབ་བརྗོད་ར། རྩེད་མོ་རྩེ་ན་ག་རེ་རག་གི་རེད་ལབ་བརྗོད་ར། རྩེད་མོ་དེ་གནས་སྐབས་རིང་ག་རེ་སློབ་སྦྱོང་དེ་སྔོན་ལ་རེད་ལབ་བརྗོད་ར། འོ་འདི་ནི་གནས་སྟངས་ལ་དེ་ལ་རེད་བསམ་གྱི་འདུག་ར། ད་ང་ཚོ་ཤོར་པེན་གོན་ད་དེ་ཚོ་ལྟ་ཡ་ཅིག་ཡོད་ར། དེ་ཚོ་དེ་འདྲ་རོ་བསམ་བློ་བཏང་མཁན་ད་དཔེ་ཉུང་ཉུང་རེད། ད་དེ་འདྲའི་བསམ་བློ་བཏང་མཁན་ཡོད་ན་ད་དེ་ང་ཚོ་ག་ལ་འོང་ད། ད་ཐབས་སྐྱོ་ཤོས་འགྲོ་རེད། ད་བསམ་བློ་བཏང་མཁན་དེ་འདྲའི་བསམ་བློ་བཏང་མཁན་ད་ཐབས་སྐྱོ་ཤོས་འགྲོ་ག་ལ་ན་རྩེད་མོ་རྩེ་མཁན་དེ་ཚོ་ལ་སླེབས་དུས་ཙམ་པ་ལ་ང་ཚོ་ཤོར་པེན་གོན་ཡ་མོ་ཟེར། ད་ང་རང་འགྲོ་ག་རེ་ཡིན་ན་སྤྱི་བཏང་ནས་གལ་སྲིད་ང་ཚོ་ཀེ་ཤུ་ཨལ་འགྲོ་གོན་ནས་འགྲོ་ན་ད་ང་ཤོར་པེན་ཆུང་ཆུང་གོན་ལ་ན་གོན་འདུག་ས་མ་རེད། ཡིན་ནའི་རྩེད་མོ་རྩེ་དུས་གཅིག་ཡོད་ར། རྩེད་མོ་རྩེ་དུས་ཇར་སི་ཁོ་རང་ཀམ་ཕོར་ཁོ་རང་ལོགས་ཀ་ཅིག་སོ་སོ་ཨིན་གི་རེད། ཀམ་ཕོར་ཁོ་རང་ལོགས་ཀ་ཞིག་ཤོར་ཊི་གོན་དུས་བད་ཁོ་རང་མའིན་མ་བྱེད་ཡས་ཅིག་ཡོད། ཨེ་འདྲ་འགྲོ་འོ་དེ་ཅིག་ནི་ཇར་སི་ག་ཅིག་འདི་ལྟར་རེད་བསམ་གྱི་མི་འདུག་ར། ཡིན་ནའི་གི་ཅིག་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་ཅིག་ཡོད་ར། སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་དང་རྒྱབ་སྐྱོར་བྱེད་སྟངས་ཡོད་ར། འདི་ཏག་ཏག་མ་བསྡད་དུས་ཨ་ནི་འདི་ཆགས་དགོས་རེད་བསམ་གྱི་ཡོད། འདི་ལཱསི་ཊི་པོ་ཡིན་ཊི་ཅིག་འདུག་དེ་སྐོར་ལ་ངས་ཅིག་ཞུ་རྒྱུ་ཡིན། དེ་ངའི་བསམ་ཚུལ་ལ་འདུག་ད་བོད་པ་སྤྱི་ཚོགས་ལ་བོད་པ་བུ་མོ་དེ་ཚོ་ཕུཊ་བོལ་ཡིན་ན་རེད། རྩེད་མོ་ཡིན་ན་རེད། ཅིག་རྩེ་ག་ཡོང་གི་མི་འདུག་རྩེ་མཁན་བུ་མོ་དེ་ཚོ་དཔེ་དཀོན་པོ་རེད་ཤག་ལབ་ཡ་བྱོས་ཡ། དེ་གྷ་རཱས་རུཊ་ཊེ་ནིང་མེད་ཅེས་རེད་པ་ལ། དེ་དངོས་གནས་རེད། དཔེར་ན་ཆ་བཞག་ན་གྷ་རཱས་རུཊ་འཛིན་གྲྭ་གསུམ་པ་བཞི་པ་ལྔ་པ་དྲུག་པ་ཁོ་རང་ནས་སློབ་གྲྭ་ལ་རྩེད་མོ་རྒྱག་ཡས་ཀྱི་བུ་དང་བུ་མོ་ལ་ཆ་སྙོམས་བསླབ་བྱས། བུ་དང་བུ་མོ་ཁྱད་པར་ཡོད་མ་རེད་ལབ་བྱས་མོ་ཊི་ཝེཊ་བྱེད་ཐུབ་བྱས། བུ་མོ་དང་བུ་མཉམ་པོ་དཔུང་པ་དང་དཔུང་པ་བརྡར་བྱས་རྩེ་གི་འདུག་ན། བུ་མོ་དེ་ག་ལེ་ག་ལེ་ཡག་པོ་ཆགས་ཀྱི་འདུག་ཨོ་ང་ཡག་པོ་རྩེ་གི་ཡོད། ང་ཡག་པོ་རྩེ་ཤེས་ཀྱི་འདུག་གཞན་པ་ཅིག་གིས་ལས་རེད། སྒྲོལ་མ་ཁྱོད་དཔེ་ཡག་པོ་རྩེ་གི་འདུག་གསལ་སྒྲོན་ཁྱོད་དཔེ་ཡག་པོ་རྩེ་གི་འདུག་དེ་འདྲའི་དབྱངས་སྐྱིད་ཁྱོད་དཔེ་ཡག་པོ་རྩེ་གི་འདུག་བུ་མོ་དེ་མུ་མཐུད་ནས་རྩེ་གི་རེད། ང་ཚོ་ཆེན་པོ་ཆགས་ཚེ་ལོ་17་18་ལ་ནི་ནེ་ཤ་ནལ་ཊིམ་ལ་མི་མི་འདུག་ལབ་ཅིག་ཚེ་འདི་རེད་མོ། དེ་བུ་མོ་དབྱངས་སྐྱིད་ལབ་མཁན་དེ་ལོ་10་11་ཡིན་དུས་ག་ལ་རྩེ་གི་མེད་པ་ནི་16་17་ལ་ཅིག་ལྷ་དང་འདྲེ་ཤུགས་ཆེ་ཡག་པོ་རྩེ་དེ་འདྲ་ཡོད་མ་རེད། ད་ད་ག་རང་བུ་མོ་དེ་གཞས་ཡག་པོ་འཁྲབ་ཀྱི་འདུག་ད་གཞས་ཡག་པོ་འཁྲབ་མཁན་འདུག་ན་ཊིག་ཊོག་བཟོས་བྱས་ཨིན་སི་ཊ་གྷ་རམ་ལ་རིལ་བཟོས་བྱས་འཁྲབ་མཁན་ག་ཚོད་འདུག་མོ་བཱལ་དེ་རྒྱབ་མཁན་མེད་ནའི་དཔེ་རྩིག་པ་ལ་བླངས་ཚེ་ག་འདྲས་འཁྲབ་ཀྱི་འདུག་གཞས་ག་འདྲས་ཡག་པོ་འཁྲབ་མཁན་དེ་འདྲས་འདུག་ང་ཚོ་བོད་བུ་མོ་བ་འཁྲབ་སྲོལ་གཅིག་ལས་གཅིག་ཡག་པ་གཞས་བཏང་མཁན་ག་འདྲས་མང་པོ་འདུག་སོ་སོ་ཡག་པོ་ཡོད་ན་དོན་དགོས་རེད་ཡ། སོ་སོ་ཡག་པོ་མེད་ན་དོན་གྱི་མ་རེད། སོ་སོ་འཇོག་པར་བཟོ་བ་ཡོང་གི་མ་རེད། འདི་མ་གི་གཞི་རྩ་ནས་མིན་ཏེ་གྷ་རཱས་རུཊ་ནས་ཡག་པོ་ཊེ་ནིང་སྤྲད་སོང་ན་ཨོ་ཊོ་མེ་ཊི་ཀ་ལི་རང་བཞིན་ལ་ང་ཚོ་དོན་དགོས་རེད། འདི་སློབ་གྲྭ་གི་ལས་འགན་རེད། ཚོ་དངོས་གནས་བྱས་ན། ད་ལྟ་འདི་ད་ང་ཚོ་དེ་ད་རིང་འདི་ད་འདི་ནས་དྲི་བ་དྲིས་ལན་འགྲོ་ཞིག་ད་མཇུག་སྡོམ་འདི་ནས་བཞག་ཡ་ཡིན། ཨ་ནི་རྣམ་པ་ཚོ་ངེད་འགྲོ་ནི་ལ་ཡིན་ན་རེད། མ་འོངས་པ་ད་ནང་ཁ་ཡ་ཡ་ཡ་ཛ་ཡ་མ་ལ་ཡ་ཅིག་ད་འདི་ཅིག་རེ་སྨོན་ལམ་ཞུ་གི་ཡོད། ཨ་ནི་གསལ་སྒྲོན་ལ་ཡིན་ན་ད་ཀེ་རི་ཡར་འདི་ནས་ད་རིང་ནས་ད་རྒན་ལགས་གསུངས་པ་ནང་བཞིན་རེད། ཀེ་རི་ཡར་འདི་ནས་འགོ་ཚུགས་རོགས་བྱེད་ཟེར། ཨ་ནི་ང་ཚོ་གི་ད་སྨོན་ལམ་དང་མཉམ་དུ་བྱས་ནས་ནི་ད་མགྱོགས་པོ་TNSA་གི་ད་ཝུ་མེན་གྱི་ད་ཀོ་ཆིང་ནང་ལ་ཡ་དེ་གི་སྨོན་ལམ་ཞུ་གི་ཡིན། ད་ནང་གི་རྣམ་པ་ཁྱེད་རང་ཡིན་དེ་ལ་ཤོད་ཅིག་ད་སར་ཊི་ཕི་ཀེ་ཊི་སར་ཊི་ཕི་ཀེ་ཊི་རག་ཚར་བ། འདི་ལ་དེ་ཚོ་པ་ད་གལ་ཆེ་དེ་ལ་ཤོད་ཆགས་བ། འོ་དེ་ཕྱིན་ད་ང་དེ་ཐུགས་རྗེ་གནང་ཟེར་ནི་སྨོན་ལམ་དེ་ཐུགས་རྗེ་གནང་བཀའ་དྲིན་ཆེ།